མདོར་བསྡུ་ན་ང་རང་ཚོ་འཁྱམ་པོ་བ་ཡིན་པ་རེད། རོ། འཁོར་བ་ལ་འཁྱམས་བསྡད་མཁན་གྱི་དེ་ཡང་འདིར་ད་བདེ་བའི་སྐྱིད་པོ་བྱས་ནས་བདེ་པོ་ཡོད་ནས་འཁྱམ་མཁན་དེ་མ་རེད། ད་དཀའ་ངལ་གྱི་འོག་ལ་ཕར་ཚུད་ནས། བྱང་ཆུབ་ཀྱི་སེམས་སྒོམ་ནས་རང་གི་སྡུག་བསྔལ་དེ་ཆུང་རུ་འགྲོ་གི་རེད་པས་ཟེར་ན་འགྲོ་གི་རེད། ཡིན་ནའི་སྡུག་བསྔལ་དེ་གི་རྩ་བ་དེ་མེད་པ་བཟོ་ཐུབ་ཀྱི་རེད་པས་ལབ་ན་རྩ་བ་ཉིད་ནས་བཟོ་ཐུབ་ཀྱི་མ་རེད། དཀའ་ངལ་དེ་ག་ནས་བྱུང་རེད་ཟེར་ད་འདི་བསམ་བློ་བཏང་དགོས་རེད་བ། སྟོང་པ་ཉིད་མ་སྦྱངས་ན་ང་ཚོའི་གི་སྡུག་བསྔལ་དེ་མེད་པ་བཟོ་ཐུབ་ཡ་མི་འདུག་ལབ་ད་ཐག་བཅད་གདོང་ཐོག་དེ་རེད་སོང་བ། ད་ཁྱེད་རང་ཚོ་དེ་ནི་པའི་དྲན་པ་དང་རིག་པ་པའི་བསམ་གྱིས་མི་ཁྱབ་པ་ཡོད་མཁན་ཚོ། འོ་ད་སོ་སོའི་ཀླད་པ་ད་ག་ཊེབ་རི་ཀོཌ་ཡིན་བསམ་བྱས་ནི་འདི་ན་བཅུག་ཡ་རེད། ད་དྲན་པ་དང་རིག་པ་འབྲིང་ཙམ་ཞིག་མི་འདུག་ཨོ་ད་འདི་བརྗེད་འགྲོ་བའི་ཉེན་ཁ་འདུག་བསམ་ན་དེ་ནི་དེབ་དང་སྨྱུ་གུ་འདི་ཚོ་བཏོན་བྱས་ཐོ་ཏོག་ཙམ་ཏོག་ཙམ་བསྐྱོན་ན་ཡག་པོ་ཡོད་རེད། ད་དུང་འདི་མེད་དཀའ་ངལ་འདྲ་ཅིག་ཡོད་ན་ཨ་ནི་རི་ཀོར་ཌིང་བྱས་བྱས་ཨ་ནི་གཞུག་གུ་ཡང་ཡང་བསྐྱར་ཉན་ཆོག་རོ་བ། གང་ལྟར་ག་རེ་ནས་མེད་ནས་ད་ཅིག་གི་ད་རིང་གི་སློབ་ཚན་འདི་ཧ་ཅང་གནད་འགག་ཆེན་པོ་ཡིན་ཙང་ཚང་མས་དོ་སྣང་ཡག་པོ་སྤྲད་བྱས་གསན་རོགས་གནང་ཟེར་ནས་འདི་ཞུ་ཡ་བྱས། ད་སྔོན་ལ་ཡ་འདུག་ཟེར་ཡིན། ད་སྤྱིར་བཏང་ནས་ད་རིང་གི་ངས་མར་བཤད་ཡག་གི་བརྗོད་བྱ་དེ་ཨ་ནི་སྟོང་པ་ཉིད་ཟེར་ཡག་གི་ད་སྟོང་པ་ཉིད་ཀྱི་སྐོར་ཅིག་ཆགས་བསྡད་ཡོད་རེད། ད་འདི་ལ་ཡ་དང་པོ་ག་རེ་གལ་ཆེན་པོ་རེད་ཟེར་ན། སྟོང་པ་ཉིད་དེ་ག་རེ་རེད་ཟེར་ཡག་འདི་ལམ་སང་འགྲེལ་བཤད་མ་རྒྱག་པ་བྱས་རེད་བ། ད་ད་ལྟ་ང་རང་ཚོ་ཕྱོགས་གཅིག་ནས་འགྲོ་བ་མི་ཟེར་མཁན་དེ་ལ་ཐག་གཅོད་བྱེད་ཡས་ཀྱི་ནུས་པ་དེ་ཨ་ནི་འགྲོ་བ་མི་ལ་ཡོད་པའི་ཨ་ནི་ཀླད་པ་དེ། རྣམ་དཔྱོད། དབྱིན་ཇི་སྐད་ལ་མ་སོང་ན་intelligent power། འོ་འདི་ཡི་བེད་སྤྱོད་བཏང་ནས་ཨ་ནི་ཐག་གཅོད་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཡིན་པ་རེད། དེའི་ནང་ནས་ཀྱང་ད་ལྟ་འཛམ་བུ་གླིང་འདིའི་ནང་ལ་ཡ་ཨ་ནི་ཅིག་ཤེས་ཡོན་དར་རྒྱས་འགྲོ་དང་འགྲོ་བཞིན་པ། འཛམ་གླིང་མི་འདི་ཚོ་ད་ལྟའི་འཛམ་བུ་གླིང་གི་མི་ཚོ་གནའ་སྔ་མོ་ནང་བཞིན་ལྐུགས་པ་བཟོ་འདྲ་བོ་དེ་འདྲས་ཅིག་གི་ཤེས་ཡོན་ཁྱོན་ནས་མེད་པ་དེ་འདྲས་མ་རེད། མཐོང་རྒྱ་ཐོས་རྒྱ་གང་འཚམ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཅིག་གི་གང་ལྟར་ཀླད་པའི་ནུས་པ་གང་འཚམ་ཡོད་རེད། དེ་བེད་སྤྱོད་གནང་དགོས་ཡ་དེ་གལ་ཆེན་པོ་གཅིག་རེད། ལྷག་པར་དུ་བདག་ཅག་གི་འདྲེན་པ་ཆེན་པོ་སངས་རྒྱས་ཐམས་ཅད་ཀྱི་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ་ཏུ་གྱུར་པ་དེ་སྐྱབས་མགོན་ཡིད་བཞིན་ནོར་བུ་ཆགས་ཡོད་རེད། བྱས་ཙང་སྐྱབས་མགོན་ཡིད་བཞིན་ནོར་བུས་ཀྱིས་ད་ལྟའི་དུས་རབས་21པ་འདི་ཧ་ཅང་གི་གནད་འགག་ཆེན་པོ་ཅིག་བརྩིས་གནང་གི་ཡོད་རེད་ལ། ང་རང་ཚོ་སྟོན་པའི་རྗེས་འཇུག་གི་སྤྱིར་སངས་རྒྱས་ཀྱི་གསུང་རབ་ཀྱི་ནང་ནས་གསུངས་པའི་བརྗོད་བྱ་དེ་ནང་པའི་ཚན་རིག་ལྟ་གྲུབ་སྒོམ་ཉམས་ལེན་གསུམ་ལ་ཡང་དབྱེ་བ་ཕྱེ་ནས། ནང་པའི་ཚན་རིག་དང་ལྟ་གྲུབ་སྦྱངས་པ་ལ་ནང་པ་ཡིན་དགོས་ཀྱི་མ་རེད་ཟེར་ནས་ཧ་ཅང་གི་གུ་ཡངས་པོ་རྒྱ་ཆེན་པོ་ཅིག་སྒང་ནས་རྒྱུ་མཚན་ལྡན་པ་ཅིག་གསུང་གི་ཡོད་རེད། དེའི་ཆ་ནས་ང་རང་ཚོ་དགོངས་པ་གཅིག་བཞེས་དགོས་རེད། ད་སྟོན་པའི་རྗེས་འཇུག་གི་ནང་པ་ཅིག་ཡིན་པ་ཡིན་ན་ཡང་ད་གནའ་སྔ་མོ་ནང་བཞིན་བསྡད་ཡ་ཡོད་མ་རེད། དུས་རབས་21པའི་ནང་པ་བྱེད་དགོས་རེད་གསུང་གི་ཡོད་རེད་ད། བྱས་ཙང་ད་དུས་རབས་21པའི་ནང་པ་བྱས་ཟེར་ཡ་དེ་ལས་སླ་པོ་ཅིག་ཡོད་མ་རེད། དུས་རབས་21པའི་ནང་པའི་མཚན་ཉིད་ཚང་བ་ལ་དུས་རབས་21པའི་ནང་པ་དེ་ལ་ཚད་མཐོ་བ་གཅིག་དང་དམའ་བ་གཅིག་གཉིས་ཡོད་རེད། ཚད་མཐོ་བ་དེ་སྐད་ཆ་བཤད་པ་ཡིན་པ་ཡིན་ན་དེང་རབས་ཀྱི་ཤེས་ཡོན་ཆ་ཚང་ཅིག་ཤེས་པ། དེའི་སྒང་ལ་ཨ་ནི་ནང་པའི་ཅིག་གི་ཚན་རིག་དང་ལྟ་གྲུབ་ལ་སོགས་པ་དེ་གས་ཀྱི་ཤེས་ཡོན་ཆ་ཚང་ཅིག་ཡོད། དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཅིག་གི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་ནང་ཆོས་ཉམས་ལེན་བྱེད་མཁན་ཅིག་ལ་དུས་རབས་21པའི་ནང་པ་ཟེར། ད་དེ་དངོས་གནས་དྲང་གནས་ཚད་མཐོ་བ་དེ་རེད་ད། གལ་ཏེ་དེ་འདྲ་མེད་ན་ཡང་དུས་རབས་21པའི་ནང་པ་ཨ་ནི་ཅིག་མཚན་ཉིད་ཚང་བ་ཅིག་ཆགས་ཡག་ཁྱད་ཆོས་ཕྱིར་ད་གིན་ཞུས་པ་ནང་བཞིན་དེ་མེད་ན་ཡང་ད་དེང་དུས་ཀྱི་ཤེས་ཡོན་ཞེ་དྲག་ཞེ་པོ་ཅིག་མེད་ན་ཡང་ཨ་ནི་ཅིག་གི་ནང་པའི་གསུང་རབ་ལ་ཨ་ནི་ཅིག་ཐོས་བསམ་བྱས་ནས་དངོས་གནས་སློབ་སྦྱོང་བྱས་ནས་ཨ་ནི་ནང་པའི་ཆོས་ལ་ཡང་ཤེས་ནས་དད་པ་ཐོབ་ནས་ཨ་ནི་སྐྱབས་སུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། དེ་འདྲའི་གི་ཐོག་ནས་ད་ཉམས་ལེན་ཅིག་དེ་འདྲ་ཅིག་དགོས་པ་རེད། འདི་བར་དུ་འགྲིག་སོང་ཨ། དེ་དུས་རབས་21པའི་ནང་པ་རེད། དེ་ཡིན་ཙང་ད་ག་རེ་ཆགས་བསྡད་ཡོད་རེད་ལབ་ན། ད་ལྟ་ང་རང་ཚོ་གི་ཐག་གཅོད་བྱེད་ཡ་དེ། སྟོང་པ་ཉིད་ལ་བསམ་བློ་བཏང་དགོས་རེད་ད། སྟོང་པ་ཉིད་ལ་ཐོས་པ་བྱེད་དགོས་རེད། བསམ་པ་བྱེད་དགོས་རེད། སྒོམ་རྒྱག་དགོས་རེད་ཟེར་ཡ་དེ་ལ། བློ་གཟུ་བོར་གནས་ནས་སོ་སོའི་གི་རྣམ་དཔྱོད་ཀྱི་ཐོག་ནས་བསམ་བློ་བཏང་ན་དང་པོ་ཀོ་ཤན་མརཀ་ཅིག་དགོས་རེད། ག་རེ་བྱས་ནས། སྟོང་པ་ཉིད་ལ་ག་རེ་བྱས་ནས་སློབ་སྦྱོང་བྱེད་དགོས་རེད། གཡུག་བཞག་བཞག་ན་འགྲིག་གི་རེད་བ། དཀའ་ལས་ཁག་པོ་འདི་འདྲས། མཁྲེགས་པོ་འདི་འདྲས་ཟེར་རེད་བ། འོ་དེ་དྲི་བ་ཅིག་བཏང་ཡིན་ན། སྟོང་པ་ཉིད་ལ་ག་རེ་བྱས་ནས་ཐོས་བསམ་བྱེད་དགོས་རེད། སྟོང་པ་ཉིད་ལ་ཐོས་བསམ་ཟེར་དེ་ད་ཆོས་ཚིག་རེད་བ། སྤྱིར་བཏང་སྐད་བཤད་ན་སྟོང་པ་ཉིད་ལ་སློབ་སྦྱོང་ག་རེ་བྱས་ནས་བྱེད་དགོས་རེད། སྟོང་པ་ཉིད་ལ་བསམ་བློ་ག་རེ་བྱས་ནས་བཏང་དགོས་རེད་ཟེར་གྱི་སྐད་ཆ་དེ་ལ། བཏང་དགོས་པའི་རྒྱུ་མཚན། སྟོང་པ་ཉིད་ལ་བསམ་བློ་བཏང་ཡིན་ན་ཕན་ཐོགས་ག་རེ་ཡོད་པ། བསམ་བློ་མ་བཏང་ཡིན་ན་གྱོང་ག་རེ་ཡོད་པ། གནོད་པ་ག་རེ་ཡོད་པ། སྐྱོན་ག་རེ་ཡོད་པ། འདི་ང་ཚོ་གི་དང་པོ་གསལ་པོ་བཟོ་དགོས་རེད། འདི་གསལ་པོ་ཆགས་ཚར་ན་ཨ་ནི་དངོས་གནས་དྲང་གནས་ད། རིགས་གཅིག་ག་རེ་ཡོང་སྲིད་ཀྱི་རེད་ཟེར་ན། དངོས་གནས་དྲང་གནས་སྟོང་པ་ཉིད་ཟེར་མཁན་འདི་ལ་ཐོས་བསམ་སྒོམ་པ་མ་བྱས་ན་ད་ཁྱོན་ནས་འགྲིག་མི་འདུག་བྱེད་དགོས་འདུག་ད་ཡིན་ན་ང་བྱེད་ཀྱི་ཡིན་ཟེར་གྱི་སེམས་ཤུགས་སྐྱེ་གི་རེད། འགའ་ཤས་ཡང་རིགས་འགའ་ཤས་དཔེ་ཧ་ཅང་རིག་པ་སྐྱོ་པོ་ཡོད་པ་དང་དུས་ཚོད་ཀྱི་དཀའ་ངལ་ཞེ་པོ་འཕྲད་མཁན་ཅིག་ཡིན་པ་ཡིན་ན། ད་སྟོང་པ་ཉིད་ལ་ཐོས་བསམ་བྱེད་དགོས་པ་འདི་ད་རྒྱུ་མཚན་ངས་མཐོང་སོང་ཧ་གོ་སོང་། ད་ཡིན་ནའི་ང་རིག་པའི་ཐོག་ནས་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་ཅིག་གི་དུས་ཚོད་དཀའ་ངལ་འཕྲད་ཀྱི་འདུག་དེ་འདྲ་ཡོང་སྲིད་པ་རེད། ཡིན་ན་ཡང་མི་འདི་གིས་སྟོང་པ་ཉིད་གལ་ཆེན་པོ་ཡིན་པ་ཧ་གོ་ཚར་རེད། རེད་བ། བྱས་ཙང་དང་པོ་ཉིད་ལ་ང་ཚོ་འདི་ཤེས་དགོས་ཀྱི་འདུག་བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ངེད་ལ་ངས་འདིའི་སྐོར་མདོར་བསྡུས་ཅིག་ཞུ་གི་ཡིན་རེད་བ། ད་རིང་ངས་སྟོང་ཉིད་འགྲེལ་བཤད་རྒྱག་སྟངས་དེ་དང་པོའི་ས་བཅད་དེ་ག་རེ་རེད་ལབ་ན། སྟོང་པ་ཉིད་ལ་ཐོས་བསམ་བྱེད་དགོས་པའི་རྒྱུ་མཚན་དང་། ཐོས་བསམ་བྱས་པའི་ཕན་ཡོན། མ་བྱས་པའི་ཉེས་དམིགས། འོ་འདི་ངས་དང་པོ་ཞུ་ཡ་ཡིན་ད། རེད་སོང་ཨ། ཨ་ནི་འདི་ཅི་ཡོང་ང་རང་ལ་འདི་གི་ཕན་སོང་རེད། དེ་ཞེ་དྲག་ཕན་སོང་དེ་རེད། ད་འདི་ལ་ག་འདྲ་རེད་ཟེར་ལབ་པ་ཡིན་པ་ཡིན་ན། རེད་བ། ད་འདི་ལ་ཡ་ཨ་ནི་ངས་ལ་ཡ་དང་པོ་དེ་འདི་ཡིན་ད། དང་པོ་དེ་ག་རེ་རེད་ཟེར་ལབ་ན། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་གསུང་རབ་ཀྱི་ནང་ལ་ཚིག་འདི་འདྲས་ཅིག་གསུངས་ཡོད་རེད། དེ་ཡང་འཕགས་པ་ཡུལ་འཁོར་སྐྱོང་གིས་ཞུས་པའི་མདོ་ཡིན་པ་ཡོད། དེའི་ནང་ལོགས་ལ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་བརྩེ་མངའ་བའི་ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད། བྱས་ནས་འདི་གསུང་གི་ཡོད་རེད། བྱས་ཙང་འདི་ཧ་ལས་པ་རེད་འདུག་བ། སྤྱིར་བཏང་ངེད་ཀྱིས་དཔེ་ཆ་མང་པོ་དེ་འདྲ་བལྟས་ཡིན། རེད་དེ་ཡིན་ན་ཡང་རྗེ་ཙོང་ཁ་པ་ཆེན་པོའི་གི་དྲང་ངེས་ལེགས་བཤད་སྙིང་པོ་དེ་སོ་སོ་གི་དེང་སང་མ་སོང་ན་པྲོ་ཕེ་སར་འདྲ་བོ་དེ་འདྲའི་དང་གཅིག་ཌིག་རི་འདྲ་བོ་ལེན་ཡ་ལ་དེབ་བྲིས་དགོས་ཡ་ཅིག་ཡོད་རེད་བ། དེ་བཟོ་འདྲ་བོ་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་སངས་རྒྱས་ཀྱི་གསུང་རབ་པའི་ལྟ་གྲུབ་ཀྱི་གསུང་རབ་མང་པོ་ཅིག་སློབ་སྦྱོང་གནང་བའི་རྗེས་སུ་སོ་སོ་རང་ཉིད་ཀྱི་ཨ་ནི་བས་དེའི་གནད་འགག་ཚང་མ་དེ་འདྲ་དེ་འདྲ་དེ་འདྲ་ཅིག་ཡིན་ས་རེད། དེའི་རྒྱབ་རྟེན་ཁུངས་འདི་འདུག་རྒྱུ་མཚན་འདི་འདུག་ཟེར་ནས་བརྩམས་བཞག་པའི་བསྟན་བཅོས་ཅིག་རེད། དེ་ཁོ་རང་རང་གི་ཨར་ཊི་ཀལ་བཟོ་འདྲ་ཅིག་རེད། དྲང་ངེས་ལེགས་བཤད་སྙིང་པོ་ད་སྐད་གྲགས་ཡོད་རེད་ད། བྱས་ཙང་འོ་འདི་གི་ཕྱག་དཔེ་དེ་གི་དབུ་དེ་ལ། རྗེ་རིན་པོ་ཆེ་གི་ལུང་དེ་གལ་ཆེན་དོན་ཆེན་བྱས་ནས་ལུང་དེ་དྲངས་ནས་ཨ་ནི་དེ་འོག་དེ་འགྲེལ་བཤད་དེ་བསྐྱོན་ཡོད་རེད། བྱས་ཙང་འདི་ནམ་རྒྱུན་དཔེ་ཆ་ཞེ་དྲག་མ་བལྟ་མཁན་ཡིན་ན་འདི་ཚིག་འདི་ལ་དོ་སྣང་སླེབས་ཀྱི་མ་རེད། དཔེ་ཆ་གཅིག་ལྟ་མཁན་གཅིག་དོ་སྣང་སྤྲད་མཁན་གཅིག་ཡིན་ན་འདི་དངོས་གནས་དྲང་གནས་ཞེ་པོ་ཅིག་འདུག་བསམ་པ་ཞིག་སླེབས་ཀྱི་རེད། བྱས་ཙང་འོ་འདི་ནང་ལ་ག་རེ་གསུངས་འདུག་བ་ཟེར་ན། དཔེ་ཡག་པོ་རེད། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར། ཟེར་ད་ག་འདྲ་ཡག་པོ་འདུག་བྱས་ཙང་སྟོང་པ་ཉིད་ཟེར་མཁན་འདི་ང་ཚོས་ཡིན་གཅིག་མིན་གཅིག་ཤེས་པ་བྱེད་དགོས་རེད་ད། སྟོང་པ་ཉིད་ཐོས་པ་བྱེད་དགོས་རེད། བསམ་པ་བྱེད་དགོས་རེད། ཐོས་བསམ་བྱེད་པའི་ཐོག་ནས་ཤེས་དགོས་རེད། ཤེས་པའི་རྗེས་སུ་སྒོམ་དགོས་རེད་ལབ་ད། ག་རེ་བྱས་ནས་ཟེར་ཡོང་དུས། སྟོང་པ་ཉིད་དེ་མ་ཤེས་པ་ཡིན་ན། སྐྱོན་ཆེན་པོ་ཞེ་པོ་ལྷག་གི་འདུག་གསུངས་ད། སྟོང་པ་ཉིད་མ་ཤེས་ན་སྐྱོན་ག་རེ་འདུག་ལབ་ན། མི་ཤེས་པས་ནི་ཟེར་དུས། སྟོང་པ་ཉིད་དེ་མ་ཤེས་པའི་དབང་གིས་ཟེར་གྱི་ཡོད་རེད་ད། སྟོང་པ་ཉིད་མ་ཤེས་པ་ལ་བརྟེན་ནས་ཟེར་གྱི་ཡོད་རེད་བ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར། བྱས་ཙང་འགྲོ་བ་རིགས་དྲུག་གི་སེམས་ཅན་ལ་ཅིག་ལྟོས་དང་། དཔེར་ན་མི་ཚེ་ད་གའི་དབང་དུ་བཏང་ན་ཡང་འགྲོ་བ་རིགས་དྲུག་གི་སེམས་ཅན་འདྲ་མི་འདྲ་མང་པོ་ཞིག་འདུག་བ། དེ་འདྲའི་གི་འགྲོ་བ་རིགས་དྲུག་གི་སེམས་ཅན་དེ་གས་འདི། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་གཅིག་པ་གཅིག་རྐྱང་རེད། བདེ་བ་འདོད་ཀྱང་བདེ་བས་ཕོངས་པ་དང་སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱིས་མནར་བ་ཡང་གཅིག་པ་རེད། དེ་འདྲའི་གི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་འགྲོ་བ་རིགས་དྲུག་གི་སེམས་ཅན་འདི་གས་འདི་གནས་སྟངས་ག་འདྲ་ཞིག་འདུག་ལྟོས་དང་གསུངས་ད། ད་ང་ཚོ་དགོངས་པ་བཞེས་དང་། སོ་སོ་ཞོགས་ཀས་ཡར་ལངས་ནས་སོ་སོ་རང་ཉིད་ཨ་ལེ་གར་འདུག་ཞོགས་ཀས་ཡར་ལངས་པ་ནས་དགོང་དག་མ་ཉལ་བར་དུ་སོ་སོའི་གི་ལུས་ཀྱི་གནས་སྟངས་སེམས་ཀྱི་གནས་སྟངས་སོ་སོ་སྒེར་མི་གཅིག་ལ་ཡ་ཨ་ནི་དཀའ་ངལ་འཕྲད་སྟངས། དཔལ་འབྱོར་གྱི་དཀའ་ངལ་འཕྲད་སྟངས། བསམ་བློའི་ནང་ལ་འདོད་པ་མང་པོ་ཡོད་པ་མ་འགྲུབ་པའི་དཀའ་ངལ་འཕྲད་སྟངས། དེའི་རྐྱེན་པས་ཨ་ནི་གཅིག་གི་སེམས་ཀྱི་ངལ་དུབ་ཀྱི་རྐྱེན་པས། རླུང་གི་ན་ཚ་ལ་སོགས་པ། མཁྲིས་པའི་ན་ཚ་ལ་སོགས་པ། ཨ་ནི་གཟུགས་པོའི་ནང་ལ་ན་ཚ་འདྲ་མི་འདྲ་ཡོང་སྟངས། དེ་འདྲའི་གི་རྐྱེན་པས་གང་ལྟར་ལུས་དང་སེམས་ལ་དཀའ་ངལ་ཡོང་གི་ཡོད་ཡ། ད་སོ་སོ་གཅིག་པོ་མ་ཡིན་པ་སོ་སོ་གི་ད་སྤུན་མཆེད། རང་གི་ཕ། ཕ་ཡི་ཕ་སྤོ་ལགས་རྨོ་ལགས། རང་གི་མ། མ་ཡི་མ་རྨོ་ལགས། དེ་ནང་བཞིན་གྱི་སོ་སོ་སྤུ་གུ་འདྲ་ཅིག་ཡོད་ན། སོ་སོ་ངོ་ཤེས་པ་ཅིག་ཡོད་ན། ད་རང་དང་རང་གི་ཁྱིམ་ཚང་དང་། ཁྱིམ་ཚང་གཡས་གཡོན་གྱི་ཁྱིམ་མཚེས་དང་། དེ་ནས་མར་བྱས་བྱས་སོ་སོའི་གི་གྲོང་གསེབ་ལ་སོགས་པ་གང་ལྟར་འདུག་སེ་ལྟོས་དང་། དེ་མ་ཟད་པའི་སོ་སོའི་བལ་ཁང་པ་ནང་ལ་མར་ཕྱིན་བྱས་མེ་ལོང་གང་ཅིག་ལ་ཕར་སྐོར་ར་ཅིག་བརྒྱབ། ཚུར་སྐོར་ར་ཅིག་བརྒྱབ་དང་། མི་ཚོ་གི་གནས་སྟངས་ག་འདྲ་འདུག་དཀའ་ངལ་ག་རེ་འདུག་ཅིག་ལྟོས་དང་། དེ་ནང་བཞིན་བྱས་ནས་མི་རེ་ངོ་རེ་ཐུག་ཡོང་དུས་ཅིག་གི་སྐད་ཆ་དྲང་པོ་བཤད་ཤོག་ཨ་ནི་ཁྱེད་རང་གི་དངོས་གནས་མི་ཚེའི་གནས་སྟངས་ག་འདྲ་ཡོད་པ་སོགས་མར་ཅིག་སྤྲད། མར་སྐད་ཆ་དྲིས་དང་། དེ་ནས་མར་རྡ་རམ་ས་ལ་བརྒལ་ནས་མར་ཕྱིན་བྱས་ལྡི་ལི་དང་ག་བ་ག་ས། ད་དེ་ནས་ཨེ་ཤེ་ཡ་དང་དེ་ནས་འཛམ་བུ་གླིང་སྐོར་ར་བརྒྱབ་དང་། ཚང་མ་ལ་དཀའ་ངལ་གྱི་སྐད་ཆ་དེ་ཡོད་པ། དང་པོ་ཐུག་ཡོང་དུས་ད་བཀྲ་ཤིས་བདེ་ལེགས་ཟེར། འཛུམ་ཤིག་ཤིག་ར་བྱ། ཕོ་གསར་ཚོ་བུ་རེ་བྱས་ན་སྐྲ་ཡ་ར་ཏག་དུག་ལོག་ཡིན་མདོག་ཁ་པོ་རེད། བུ་མོ་ཚོ་ཡིན་ནའི་དུག་ལོག་ཡིན་མདོག་ཁ་པོ་རེད་ཅིག་གི། དང་པོ་དེ་ཡིན་མདོག་ཁ་པོ་རེད། ཆང་ཞིག་བཏུང་ཟེར། ཆང་དགའ་བོ་ཡིན་ཙང་ཆང་ཞིག་བཏུང་། གང་ཚང་ཤོད་ད། རྙོག་དྲ་རྐྱང་རྐྱང་གི་སྐད་ཆ་ཐོན་ཡོང་གི་རེད་ད། རེད་བ། བྱས་ཙང་ད་འདི་གིས་ག་རེ་མཚོན་གྱི་ཡོད་རེད་ལབ་ན། དངོས་གནས་དྲང་པོ་ཞུས་པ་ཡིན་ན། ང་ཚོ་འགྲོ་བ་སེམས་ཅན་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད་དེ། དཔེ་སྡུག་བསྔལ་དཔེ་རྫོགས་རྒྱུ་མེད་པ་བཅས་ཀྱི་ང་ཚོ་འདུག་འགྲོ་གི་དེ་དངོས་ཡོད་གནས་ཚུལ་རེད་ད། རེད་བ། ད་དེ་འདྲའི་ཅིག་གི་སྐབས་ལ་ཨ་ནི་དྲི་བ་ཆེན་པོ་ཅིག་དེ་འདྲའི་གི་སྡུག་བསྔལ་དེ་ག་ནས་བྱུང་རེད་ད། དེ་འདྲའི་དཀའ་ངལ་དེ་ག་ནས་བྱུང་རེད་ཟེར། ད་འདི་བསམ་བློ་བཏང་དགོས་རེད་བ། བྱས་ཙང་ཀ་དེ་ལ་ཡ་སྡོམ་རྒྱག་ཡོང་དུས་བཅོམ་ལྡན་འདས་ཀྱིས། ཆོས་རྣམས་ཀྱི་གནས་སྟངས་ཀྱི་རང་བཞིན། ཆོས་རྣམས་ཀྱི་གནས་ལུགས། སྟོང་པ་ཉིད་མ་ཤེས་པའི་དབང་གིས། ད་དེ་འདྲའི་གི་འགྲོ་བ་སེམས་ཅན་རྣམས་འཁོར་བ་ལ་ཡ་སྐྱེ་བ་བླངས། འཁོར་བ་ལ་སྐྱེ་བ་བླངས་ནས་སྡུག་བསྔལ་དེ་གི་དེ་མྱང་གིན་མྱང་གིན་བྱས་ནས། ཨ་ནི་འཁྱམས་བྱས་འགྲོ་བསྡད་ཀྱི་ཡོད་རེད་ལབ་ད། དོན་དག་མདོར་བསྡུས་ན་ང་རང་ཚོ་འཁྱམ་པོ་བ་ཡིན་པ་རེད། རོ། འཁོར་བ་ལ་འཁྱམས་བསྡད་མཁན་གྱི། དེ་ཡང་འདིར་ད་བདེ་བའི་སྐྱིད་པོ་བྱས་ནས་བདེ་པོ་ཡོད་ནས་འཁྱམ་མཁན་དེ་མ་རེད་ད། དཀའ་ངལ་གྱི་འོག་ལ་ཕར་ཚུད་ནས་ཨ་ནི་འཁྱམས་བསྡད་མཁན་འདི་འདྲ་ཆགས་ཡོད་རེད་ཟེར། ཙང་མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ་ཟེར་རེད། འོ་ད་འདི་གསུངས་རེད། བྱས་ཙང་ད་དེ་ཡིན་པ་ཡིན་ཙང་སྟོང་པ་ཉིད་མ་ཤེས་པའི་རྐྱེན་གྱིས་འདི་འདྲ་སྐྱོན་བྱུང་རེད་ཟེར་ཅིག་གསུངས་འདུག་བ། དེ་ང་ཚོས་ཀྱིས་ཨ་ནི་ཅིག་གིས་ཞིབ་འཇུག་བྱས་ནས་དགོངས་པ་བཞེས་དགོས་ཡ་གཅིག་དེ་རེད། གཅིག་དེ་བྱས། ད་དེ་ནས་གཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་པ་ཡིན་ན། གཅིག་གནད་འགག་གཅིག་དེ་ག་རེ་ཡོད་རེད་ཟེར་ལབ་པ་ཡིན་པ་ཡིན་ན། ད་དང་པོ་ཉིད་ལ་ཡ་འདི་འདུག་བ། བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་དེ་ཤེས་དགོས་རེད། མ་ཤེས་ན་སྐྱོན་ཡོད་རེད་ཟེར་ད་གིན་ལུང་དེ་དྲངས་རེད་བ། དེའི་ལུང་དེ་གསལ་པོ་ཞེ་པོ་ཅིག་བཟོ་མཁན་ཅིག་ད་དགོས་ཀྱི་ཡོད་རེད། འགྲེལ་བཤད། ད་དེ་གསལ་པོ་བཟོ་མཁན་དེ་དངོས་གནས་དྲང་གནས་བྱས་ད་ཅིག་གི་མགོན་པོ་ཀླུ་སྒྲུབ་ཞུ་མཁན་ཁོང་རེད། བྱས་ཙང་ཁོང་གི་གསུང་མང་པོ་ཡོད་རེད་ད། ངས་མར་བགྲངས་བསྡད་ན་དཔེ་མང་པོ་ཆགས་ཀྱི་རེད་བ། ད་དེ་ནང་ནས་གནད་འགག་ཆེ་བ་རྡོག་རྡོག་སྐྱབས་མགོན་རིན་པོ་ཆེ་གིས་དུས་རྒྱུན་དུ་གསུངས་བསྡད་ཡ་དེ་ག་རེ་རེད་ལབ་ན། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། ཟེར་དེ་རེད་ད། བྱས་ཙང་འོ་འདི་གི་ནང་ལ་ད་འདི་གསལ་བཤད་གནང་རེད། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར། ལབ་རེད་བ། ད་གིན་གོང་དེ་བཅོམ་ལྡན་འདས་ཀྱིས་མདོ་ལས་འདི་གསུངས་རེད་བ། སྟོང་པ་ཉིད་མ་ཤེས་པའི་དབང་གིས་འགྲོ་བ་རྣམས་འཁོར་བ་ལ་སྐྱེས་ནས་སྡུག་བསྔལ་མནར་གྱིན་མནར་གྱིན་འཁྱམས་བསྡད་རེད་ལབ་རེད་བ། འོ་ན་སྟོང་པ་ཉིད་མ་ཤེས་པའི་དབང་གིས་སྡུག་བསྔལ་གྱི་མནར་སྟངས་རྒྱུ་མཚན་ཁྱེར་ཤོག་ཟེར་ད་དྲི་བ་སླེབས་ཀྱི་རེད་བ། རྣམ་དཔྱོད་ཅན་ཡིན་ན། འོ་ད་འདི་ལ་འདི་སླེབས་པ་ད། བྱས་ཙང་ད་དང་པོ་ཉིད་ལ། དེ་ལ་ལུགས་འབྱུང་གི་བསམ་བློ་གཏོང་སྟངས་གཅིག་ལུགས་ལྡོག་གི་བསམ་བློ་གཏོང་སྟངས་གཅིག་གཉིས་ཡོད་རེད། ད་དང་པོ་ཉིད་ལ་ང་ཚོ་ལུགས་ལྡོག་གི་སྒོ་ནས་བསམ་བློ་བཏང་ཡིན་ན། ད་ང་ཚོ་འདུག་སེ་སྡུག་བསྔལ་མང་པོ་འབྱུང་གི་ཡོད་རེད་བ། ད་དེ་འདྲའི་སྡུག་བསྔལ་མང་པོ་ཡོང་བསྡད་ཡ་དེ་ག་ནས་བྱུང་རེད་ད་ཟེར་ད་ང་ཚོ་དགོངས་པ་བཞེས་དགོས་རེད། རེད་བ། ཕལ་ཆེར་ཕལ་ཆེར་ཏོག་ཙམ་གསལ་རུ་བཏང་ཡིན་ན་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་རེད་ལབ་ན། རེད་བ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་ནས་བདེན་པ་བཞི་གསུངས་རེད། དེའི་ནང་ནས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་སྐད་ཆ་དེ་བཤད་ཡོང་དུས། སྡུག་བསྔལ་གསུམ་གྱི་སྐད་ཆ་དེ་སླེབས་རེད། དེ་ཡིན་ཙང་དཔེར་ན་ང་རང་ཚོ་ལུས་ལ་ཡ་དཔེ་ལུས་ཀྱི་སྡུག་བསྔལ། ཚོར་བ་སྡུག་བསྔལ། སེམས་ལ་ཡིན་ནའི་སེམས་ལ་དཀའ་ངལ་གྱི་ཚོར་བ་སྡུག་བསྔལ་དེ་འདྲ་སླེབས་པའི་སྐབས་ལ་དེ་ག་ནས་བྱུང་རེད། ལུས་དེ་ཡོད་ཙང་ལུས་ལ་སྡུག་བསྔལ་དེ་བྱུང་བ་རེད། སེམས་དེ་ཡོད་པ་ཡིན་ཙང་སེམས་དེ་ལ་སྡུག་བསྔལ་དེ་བྱུང་བ་རེད་བ། རེད་བ། ལུས་དེ་མེད་ན་ལུས་ཀྱི་སྡུག་བསྔལ་མྱོང་གི་མ་རེད་བ། སེམས་དེ་མེད་ན་སེམས་དེ་སྡུག་བསྔལ་མྱོང་གི་མ་རེད་བ། བྱས་ཙང་དེ་ཡིན་དུས་ད་ང་ཚོ་བསམ་བློ་བཏང་ཡོང་དུས། སྡུག་བསྔལ་གྱི་སྡུག་བསྔལ་ཟེར་གཅིག་དང་འགྱུར་བའི་སྡུག་བསྔལ་ཟེར་གྱི་གཉིས་པོ་དེ་ག་ནས་བྱུང་ཡོད་རེད། བརྟེན་ས་ག་བ་བརྟེན་ཡོད་རེད་ལབ་དུས། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ལས་དང་ཉོན་མོངས་ཀྱི་གཞན་དབང་ཅན་གྱི་ལུས་སེམས་འདི་ལ་ཐུག་བསྡད་པ་རེད་ད། འདི་དངོས་གནས་རེད་ད། མཚམས་རེ་ངས་མར་བསམ་བློ་བཏང་ཡོང་དུས་ད་གཟུགས་པོ་དེ་འདྲས་ཀྱི་བླངས་པའི་རྐྱེན་གྱིས་རྙོག་དྲ་ཞེ་པོ་ཞིག་འདུག་གཟུགས་པོ་འདི་ལེན་ཙང་ཞོགས་ཀས་ཡར་ལངས་ནས་གདོང་མ་བཀྲུས་ན་འགྲིག་མི་འདུག་རེད་བ། ད་ཡང་གདོང་བཀྲུ་དགོས་རེད་ལབ་དུས་ཙམ་པ་ཆུ་རྐྱང་རྐྱང་བྱས་ན་འགྲིག་མི་འདུག་ཡང་ཡི་ཟི་དགོས་རེད་བ། ཡང་ཡི་ཟི་དགོས་དུས་ཡང་ཡི་ཟི་ཉོ་དགོས་རེད་བ། ཡང་དེ་པེ་ཤག་གྲ་སྒྲིག་བྱེད་དགོས་རེད་བ། ཡང་སོ་མ་བཀྲུས་ན་འགྲིག་མི་འདུག་དྲི་མ་ཚོབ་ཚོབ་བསྡད་ན་འགྲིག་མི་འདུག་ཡང་སོ་འཁྲུད་སོ་སྨན་དགོས་རེད། ཡང་སོ་འཁྲུད་སོ་སྨན་ཉོ་དགོས་རེད་བ། ད་དེ་ནང་བཞིན་གཅིག་གི་ཐོག་ནས་ད་དཔེར་ན་གཟུགས་པོ་བཀྲུ་དགོས་ཡ་གི་མཚོན་པའི་ཞོགས་ཀས་ཞོགས་ཇ་མ་ཟ་ན་ཡང་གྲོད་ཁོག་ལྟོགས་ནས་དཀའ་ངལ། ཉིན་གུང་ཁ་ལག་མ་ཟ་ན་དཀའ་ངལ། དགོང་དག་ཁ་ལག་མ་ཟ་ན་ཡང་དཀའ་ངལ་འཕྲད་ཀྱི་འདུག་བ། ད་དེ་འདྲས་དེ་འདྲས་བྱས་བྱས་གང་ལྟར་གཟུགས་པོ་དེ་ཡོད་པའི་སྟེང་ནས་ལུས་ཀྱི་སྡུག་བསྔལ་མང་པོ་ཅིག་སེམས་དེ་ཡོད་པའི་ཐོག་ནས་སེམས་ཀྱི་འདྲ་མི་འདྲ་བསམ་བློ་བཏང་། རྣམ་རྟོག་འདྲ་མི་འདྲ་སྐྱེ། ཆགས་སྡང་རུ་ཅིག་སྐྱེ། སེམས་གཅིག་འཁྲུག་རེད་བ། དེ་ཡིན་དུས་དེ་འདུག་ཡོང་གི་འདུག་བ། བྱས་ཙང་བཅོམ་ལྡན་འདས་ཀྱིས་དཔེ་རྡོག་རྡོག་གསུངས་བཞག་རེད་བ། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་འདི་ནས་བྱུང་བ་རེད་དེ་གསུངས་བཞག་རེད་བ། ད་དེ་གསུངས་ཡོང་དུས་ད་སྡུག་བསྔལ་གསུམ་དེ་གསལ་པོ་ཆགས་ཚར་བ། འོ་ན་སྡུག་བསྔལ་གསུམ་དེ་ག་ནས་བྱུང་རེད་ལབ་ཡོང་དུས་བྱས་ཙང་ཀ་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་སྡུག་བསྔལ་བྱས། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདི་ལུས་ཟག་བཅས་ཉེ་བར་ལེན་པའི་ལུས་དང་སེམས་དེ་ལ་བརྟེན་ནས་བྱུང་རེད་བ། དེ་ག་རེ་རེད་ཟེར་ན་ཁྱེད་རང་འཁོར་བ་ལ་སྐྱེ་བ་བླངས་པ་འདི་གིས་བྱས་པ་རེད་གསུངས་རེད། བྱས་ཙང་འདི་ཟེར་དུས་འཁོར་བ་ལ་སྐྱེ་བ་བླངས་པ་དེ་ནོར་འཁྲུལ་ཞེ་པོ་བྱུང་བ་རེད་ད། ད་འདིའི་སྐད་ཆ་དེ་མར་ཞིབ་ཚགས་པོ་འགྲོ་ན་རྟེན་འབྲེལ་ཡན་ལག་12་འགྲོ་དགོས་རེད། རྒྱུའི་རྟེན་འབྲེལ་དྲུག་འབྲས་བུའི་རྟེན་འབྲེལ་དྲུག་འགྲོ་དགོས་རེད། ད་ཞིབ་ཚགས་པོ་མ་འགྲོ་ན་ཡང་གང་ལྟར་ང་རང་ཚོ་སོ་སོ་འཁོར་བ་ལ་ཡ་སྐྱེས་ཡོད་པ་དེ་སོ་སོས་ཤེས་ཀྱི་འདུག་བ། ད་འཁོར་བ་ལ་ཡ་སྐྱེ་དགོས་ཡ་དེ་ཡང་སུས་བྱས་རེད། ཅིག་བསམ་བློ་བཏང་དགོས་རེད་བ། མི་གཞན་དག་ཅིག་གིས་ང་ཚོ་པའི་ཅིག་གི་འཁོར་བ་ལས་འདས་པའི་དག་པའི་ཞིང་ཁམས་འདྲ་བོ་ཅིག་ལ་སྐྱིད་པོ་ཅིག་བསྡད་ཡོད་པ་བྱས། ཨ་ནི་ཁོས་མར་ཁྲིད་ཡོང་རྗེས་ང་ཚོ་པའི་འཁོར་བ་ནང་ལ་བཅུག་པ་ནི་མ་རེད་བ། རེད་བ། བྱས་ཙང་ཀ་བཅོམ་ལྡན་འདས་ཀྱིས་འདི་དང་མཉམ་དུ་ག་རེ་གསུངས་རེད། བདག་ཉིད་བདག་གི་མགོན་ཡང་ཡིན། བདག་ཉིད་བདག་གི་དགྲ་ཡང་ཡིན་ཟེར་ནས། སོ་སོའི་དགྲ་སོ་སོ་རང་རེད། སོ་སོ་ལ་གནོད་པ་སྐྱེལ་མཁན། ང་རང་ཚོ་འཁོར་བ་ལ་མར་སྐྱེ་བར་བྱེད་མཁན་དེ་མི་གཞན་དག་གིས་མ་རེད་ད། གཞན་སེམས་ཅན་སུ་གང་གིས་མ་རེད་ད། སོ་སོ་རང་ཉིད་ཀྱིས་རང་ཉིད་འཁོར་བ་ལ་མར་ཚུད་པར་བྱས་པ་རེད། ང་འདི་མཐོང་གི་འདུག་དཔེ་དགྲ་གཅིག་ལ་སོ་སོ་གི་ངོས་ནས་མི་གཞན་དག་ལ་ཁོ་གནོད་ཀྱི་འདུག་ཁོ་དགྲ་ཟེར་ལབ་ཀྱི་ཡོད་རེད་དེ། དངོས་གནས་བྱས་ན་སོ་སོ་བཙུགས་དགོས་རེད་ད། སོ་སོའི་དགྲ་སོ་སོ་རེད་ད། དངོས་གནས་དྲང་གནས་གནོད་པ་རང་གིས་རང་ལ་གནོད་པ་ཅིག་སྐྱེལ་གྱི་ཡོད་རེད། གནོད་པ་ཅིག་སྐྱེལ་གྱི་ཡོད་རེད། འདི་ཡིན་ནའི་ཚོར་གྱི་ཡོད་མ་རེད། མི་ཚོས་བསམ་བློ་མ་བཏང་ན། གནོད་པ་སྐྱེལ་ཚུལ་དེ་གཞན་ལ་མཛུབ་གུ་བཙུགས། ཏོག་ཙམ་ཡག་པོ་བྱུང་ཙང་ཨ་བུ་ངས་འཇོན་ཡིན་ཟེར། བྱས་ཙང་དེ་འདྲ་རྐྱང་རྐྱང་རེད་འདུག་བསམ་བློ་ཁོ་རང་དཔེ་ཞེ་པོ་ཅིག་གི་ནོར་འཁྲུལ་རེད་བ། བྱས་ཙང་འདི་ཡིན་དུས་དངོས་གནས་དྲང་གནས་བསམ་བློ་ཡག་པོ་བཏང་དུས་རང་ཉིད་འཁོར་བ་ལ་སྐྱེ་བ་དེ་སོ་སོ་རང་གིས་ཨ་ནི་ཅིག་གི་རྒྱུ་བསགས་ནས་སྐྱེ་བ་རེད། ད་རྒྱུ་ག་རེ་བསགས་རེད་ཟེར་སྐད་ཆ་སླེབས་ཡོང་དུས། འཁོར་བ་ལ་སྐྱེ་བ་འཕེན་བྱེད་ཀྱི་ལས་ཟེར་དེ་ལས་རེད། འཁོར་བ་ལ་སྐྱེ་བ་འཕེན་བྱེད་ཀྱི་ལས་ཟེར་སྐད་ཆ་སླེབས་ཡོང་དུས་བདེན་པ་བཞི་གི་ནང་ནས་ལས་ཀྱི་ཀུན་འབྱུང་བདེན་པ་ཟེར་དེ་སླེབས་པ་རེད་ད། ལས་ཀྱི་ཀུན་འབྱུང་བདེན་པ་ཟེར་དེ་དེ་ནས་སླེབས་ད། བྱས་ཙང་སྡུག་བསྔལ་བདེན་པ་དེ་ག་ནས་བྱུང་རེད་ཟེར་འོང་དུས་རྒྱུ་ཀུན་འབྱུང་བདེན་པ། ཀུན་འབྱུང་བདེན་པའི་ནང་ནས་དང་པོ་དེ་ག་རེ་ཆགས་སོང་། ལུགས་ལྡོག་བྱས་ན་ལས་ཀྱི་ཀུན་འབྱུང་། ལས་ཀྱི་ཀུན་འབྱུང་ཟེར་དུས་ལས་བསགས་དགོས་རེད་བ། ལུས་ཀྱི་ཐོག་ནས་ལས་འདྲ་མི་འདྲ་བསགས་ཡ། ངག་གི་ཐོག་ནས་ལས་འདྲ་མི་འདྲ་བསགས་ཡ། ཡིད་ཀྱི་ཐོག་ནས་ལས་འདྲ་མི་འདྲ་བསགས་ཡ་ཡོད་རེད་བ། དེ་ཚོ་ལས་དེ་ཚོ་གྲས་དེ་སུས་བསགས་ཀྱི་འདུག་ལས་གསོག་པར་བྱེད་མཁན་དེ་སུ་རེད་ད་ལབ་ཡོང་དུས། ཧ་ལམ་དགོངས་པ་ཡག་པོ་བཞེས་ད། སོ་སོ་གཟུགས་པོ་གཡོ་འགུལ་མང་པོ་བྱེད་ཀྱི་ཡོད་རེད། ཁ་ནས་སྐད་ཆ་མང་པོ་བཤད་ཀྱི་ཡོད་རེད་དེ། འདི་ཚོ་ཚང་མ་རྩ་བ་སེམས་ལ་འབྲེལ་བ་འདུག་བ། རེད་བ། བྱས་ཙང་ཀ་སེམས་ཀྱི་གཞན་དབང་ལ་ཕྱིན་པའི་ཐོག་ནས་ལུས་ངག་གི་བྱ་སྤྱོད་འདྲ་མི་འདྲ་ཡོང་གི་འདུག་བ། བྱས་ཙང་ལུས་ངག་གི་ལས་ལབ་དགོས་རེད་དེ། ཡིན་ནའི་ལུས་ངག་གི་ལས་དངོས་གནས་བྱེད་པོ་དེ། ལུས་ངག་གི་ལས་བྱེད་པའི་བྱེད་པ་པོ་དེ་ག་པར་སླེབས་ཀྱི་ཡོད་རེད་ཟེར་ན། གཙོ་བོ་དེ་སེམས་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སེམས། ད་སེམས་ཀྱི་ནང་ནས་སུ་རེད་ཤག་ད། ལས་དཔེར་ན་སེམས་ཅན་གསོད་པའི་ལས་ལབ་པ་ཡིན་ན། འཁོར་བ་ལ་སྐྱེ་བ་འཕེན་བྱེད་ཀྱི་ལས་དེ་སེམས་གཅིག་ལས་དེ་སུས་བསགས་ཀྱི་འདུག་བལྟས་ཡིན་ན་བསམ་བློ་བཏང་ནས་བསགས་དགོས་རེད་ད། མང་ཆེ་བ་དེ་རེད་བ། སྲོག་གཅོད་ཀྱི་ཡིན་ན་ཨོ་ལྟས་ངས་ཁོ་བསད་དགོས་འདུག་སེམས་ཅན་འདི་བསད་དགོས་འདུག་འབུ་སྲིན་འདི་བསད་དགོས་འདུག་ཟེར་ཏེ་བསམ་བློ་དེ་བཏང་ནས་བསད་དགོས་ཡོད་རེད་བ། བྱས་ཙང་ཀ་ལུས་ངག་གི་ལས་ཀྱི་རྩ་བ་དེ་སེམས་ཀྱི་ལས། སེམས་ཀྱི་ལས་ཟེར་ཡ་དེ་བསམ་བློ་བཏང་ནས་བསམ་བློ་བཏང་ནས་བྱ་བ། སེམས་ཀྱི་བྱ་བ་མང་པོ་བྱས་ནས། ལས་ལབ་དེ་བྱ་བ་རེད་བ། ཀརྨ། ཀརྨ་ཟེར་གྱི་འདུག་བ། བྱས་ཙང་སེམས་ཀྱི་བསམ་བློ་བཏང་སྟེ་བྱ་བ་བྱེད་པ་རེད། ད་བྱ་བ་བྱེད་ཀྱི་ལས་འདི་གི་ཐོག་ནས་ཨ་ནི་གཞི་ནས་ཡོང་གི་ཡོད་ཡིན་དུས་ད་དགོངས་པ་བཞེས་ད། ད་སེམས་འདི་ག་འདྲས་བྱེད་ཀྱི་འདུག་ཟེར་ད་བལྟས་ཡོང་དུས། སྤྱིར་བཏང་ང་ཚོའི་སེམས་ཀྱི་རང་བཞིན་འོད་གསལ་རེད། དྲི་མ་གློ་བུར་བ་རེད། ཡིན་ན་ཡང་ང་ཚོ་སྐྱེ་བ་མང་པོ་ནས་གློ་བུར་བའི་སེམས་དེ་ལ་གོམས་གཤིས་ཆེ་བ་ཡོད་པའི་རྐྱེན་གྱིས། ཅིག་བསམ་བློ་ཅིག་བཏང་ན་ཡང་ལམ་སང་ཆགས་པའི་དབང་དུ་འགྲོ་བསྡད་ཡ་ཅིག། ཡང་ན་ནི་ཞེ་སྡང་གི་དབང་དུ་འགྲོ་བསྡད་ཡ་ཅིག། ཡང་ན་ནི་གཏི་མུག་གི་དབང་དུ་འགྲོ་བསྡད་ཡ་ཅིག། ཆགས་སྡང་རྨོངས་གསུམ་གྱི་བསམ་བློ་དེ་གིས་ང་ཚོའི་སེམས་ལ་དབང་བསྒྱུར་བྱས་ཡོད་རེད། དེ་འདྲ་ཡིན་ཙང་ལམ་རིམ་ཆེན་མོ་ནང་ལ་རང་སེམས་ཀྱི་དབང་དུ་སོང་། སེམས་ཉོན་མོངས་པའི་དབང་དུ་སོང་ཟེར་ཡ་དེ་གསུང་དགོས་རྒྱུ་མཚན་དེ་རེད་བ། བྱས་ཙང་འདི་བཟོས་དུས་ད་དགོངས་པ་བཞེས་དང་། ལས་དེ་སུས་བསགས་ཀྱི་འདུག་ལབ་ན། གཙོ་བོ་གཙོ་བོ་དེ་ཆགས་སྡང་གཉིས་དེ་རེད་འདུག། ལས་བསགས་མཁན་དེ་འདོད་ཆགས་ཞེ་སྡང་གཉིས་དེ་རེད་འདུག། ད་འདོད་ཆགས་ཞེ་སྡང་གཉིས་པོ་དེ་ལས་དེ་བསགས་ཡོང་དུས་འདོད་ཆགས་ཞེ་སྡང་གཏི་མུག་ཟེར་མཁན་དེ་སྐྱེ་དགོས་རེད་བ། སེམས་ཀྱི་ནང་ལ་འདོད་ཆགས་ཞེ་སྡང་མ་སྐྱེས་ན་འདོད་ཆགས་ཞེ་སྡང་གི་ལས་བསགས་ཀྱི་མ་རེད་བ། ད་འདོད་ཆགས་ཞེ་སྡང་དེ་ག་ནས་སྐྱེ་གི་འདུག། ཡག་པོ་བསམ་བློ་བཏང་ད། ང་ཟེར་དེ་ལ་ཡོད་རེད་ད། རེད་བ། ང་ཟེར་དེ་དཀྱིལ་དེ་དམ་ཏིང་ཏིང་ཅིག་བཞག་ནས་ང་ལ་ཁོ་རང་གིས་ཕན་བཏགས་སོང་། ཁོ་ཡག་པོ་རེད་ད་ལབ་ནས་འདོད་ཆགས་སྐྱེ་བ། ང་ལ་ཟེར་ཡང་རྩ་བ་འདི་རེད། ང་ལ་ཁོས་གནོད་སོང་། ཁོ་ཡིན་ན་གནོད་བྱེད་དགྲ་བོ་རེད་ད་ཟེར་ནས་ཁོ་ལ་མ་དགའ་བ་སྐྱེ་བ། ང་ཟེར་མཁན་དེ་མེད་ན་རང་ལ་ཕན་བཏགས་ན་ཁོ་ཕན་བཏགས་མཁན་རེད་ཟེར་ནས་ཆགས་པ་སྐྱེ་དགོས་ཡོད་མ་རེད། ང་ཟེར་གྱི་བསམ་བློ་དེ་མེད་ཡིན་ན་ཁོ་ང་ལ་གནོད་སོང་ཟེར་ནས་གནོད་བྱེད་ཡིན་པའི་རྒྱུ་མཚན་གྱིས་ཞེ་སྡང་སྐྱེ་ཡ་དང་ཁོང་ཁྲོ་སྐྱེ་ཡ་ཡོད་མ་རེད། ཆགས་སྡང་གཉིས་སྐྱེ་ཡ་གི་རྩ་བ་དེ་ང་ཟེར་གྱི་བསམ་བློ་དེ་ང་ཚོའི་དེ་ནང་ལ་ཡོད་རེད། དེ་འདྲ་ཡི་རྐྱེན་པས་ཆགས་སྡང་སྐྱེ་གི་ཡོད་རེད་བ། དེ་གཅིག་དེ་རེད། ད་འདི་བར་དུ་ལ་དབུ་མ་ཐལ་འགྱུར་བས་ཀྱི་སྣོན་པ་ཅིག་ག་རེ་བསྐྱོན་པ་རེད་ལབ་ན། ངའོ་བསམ་པའི་བློ་དེ་གི་གཞུག་གུ་ལ་ཆགས་སྡང་སྐྱེ་ཡོང་དུས་ཆགས་པ་སྐྱེ་སའི་གི་ཡུལ་གྱི་སྟེང་དུ་སེམས་ཀྱིས་སྒྲོ་བཏགས་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་པའི་བློ་ཅིག་སྐྱེ་གི་ཡོད་རེད། དེ་ལ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལབ་རེད། ཞེ་སྡང་སྐྱེ་ཡོང་དུས་ཡིན་ན་ཡང་ཕ་གི་མི་དེ་སྡུག་ཅག་ཡིན་པའི་རྒྱུ་མཚན་གྱིས་མར་བསམ་བློ་བཏང་ཡོང་དུས་ཕ་གིའི་མི་དེ་ལ་ཡང་སྡུག་ཅག་10%ཡོད་པ་ཡིན་ན། ཞེ་སྡང་སྐྱེ་ཡོང་དུས་སྡུག་ཅག་10%དེ་80 90བཟོས་ནས་ཨ་ནི་ཁོང་ཁྲོ་སྐྱེ་གི་ཡོད་རེད། དེ་བཟོ་མཁན་དེ་སོ་སོས་བཟོ་གི་ཡོད་རེད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ང་བསམ་པའི་བསམ་བློ་དེ་ཡོད་པ་བྱས། དེ་འདྲའི་ང་དེ་ལ་ང་ཟེར་གྱི་བསམ་བློ་འདིའི་ཐོག་ནས་སོ་སོའི་ལྟ་སྟངས་ངང་ནས་ཡུལ་དེ་དང་དེ་ལ་འདོད་ཆགས་སྐྱེ་ཡ་གི་རྒྱུ་རྐྱེན་མེད་པའམ་ཅུང་ཟད་ཅིག་ཡོད་ན་ཡང་དེ་ལ་ཚུལ་མིན་ཡིད་བྱེད་ཀྱི་སྒྲོ་བཏགས་ནས་སྐྱེ་ཡ། དེ་ནང་བཞིན་ཞེ་སྡང་སྐྱེ། དེ་འདྲ་ཡིན་ཙང་ག་རེ་སླེབས་སོང་། ལས་དེ་སུས་བསགས་སོང་། ཆགས་སྡང་གཉིས། ཆགས་སྡང་གཉིས་དེ་ག་ནས་བྱུང་སོང་། ཚུལ་མིན་དངོས་ཡོད་གནས་ཚུལ་དང་མི་མཐུན་པའི་ཨ་ནི་བློ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ག་ནས་བྱུང་སོང་། འོ་ད་བདག་ཏུ་ལྟ་བའི་ལྟ་བ་ང་ཟེར་གྱི་ལྟ་བ་དེ་གི་ཐོག་ལོག་རེད། དེ་འདྲ་ཡིན་ཙང་། ལས་དང་ཉོན་མོངས་ཟད་པའི་མཐར་ཞེས་པ་འདི་གི་ཐར་པ་ངོ་སྤྲད་རེད་དེ། ད་ལྟ་ངས་འགྲེལ་བཤད་ག་རེ་རྒྱག་ཡོད་རེད། ལས་དང་ཉོན་མོངས་རྣམ་རྟོག་ལས་ཟེར་ཏེ་འགྲེལ་བཤད་རྒྱག་ཡོད་རེད། བྱས་ཙང་སྡུག་བསྔལ་དེ་ག་ནས་བྱུང་། ལས་ཀྱི་ཀུན་འབྱུང་བདེན་པ་ལ་བརྟེན་ནས་བྱུང་། ལས་ཀྱི་ཀུན་འབྱུང་བདེན་པ་དེ་ག་ནས་བྱུང་། ཨ་ནི་ག་རེ་ཟ། ཉོན་མོངས་པའི་ཀུན་འབྱུང་བདེན་པ་ལ་བརྟེན་ནས་བྱུང་། ཉོན་མོངས་ཟེར་དེ་རྩ་བ་ཆགས་སྡང་བྱས། དེ་ག་ནས་བྱུང་སོང་ཟེར་ཡོང་དུས་ཆགས་སྡང་ཡོང་ཡ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ག་ནས་བྱུང་སོང་ཟེར་དུས་བདག་ཏུ་ལྟ་བའི་ལྟ་བ། ད་ཁྱོན་ནས་པས་སེམས་གཅིག་གི་ནང་ལ། བདག་འཛིན་ཤག་འདེབས་ཀྱི་ནང་ལ་གསུངས་ཡོད་རེད། སེམས་ང་ཚོའི་བསམ་བློ་གི་ནང་ལོགས་ལ་སྡུག་ཤོས། གནོད་པ་ཚ་ཤོས་ད་དེ་སུ་རེད་ཟེར་ན། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཟེར་ད་དེ་རེད་ད། མཁྱེན་སོང་ང་། བདག་འཛིན་དེའི་སྒང་ལ་ཡང་རང་གཅེས་འཛིན་ཟེར་མཁན་ཅིག་ཡོད་རེད་ཡ། གཞན་སེམས་ཅན་ད་ག་རེ་བྱེད་ན་བྱེད། གཞན་དང་རང་ཟེར་ན་རང་གལ་ཆེ་བ་རེད་ཟེར་ནས་རང་ལ་ཡ། གཅེས་པོ་ཞེ་པོ་ཅིག་རྩ་ཆེན་པོ་ཞེ་པོ་ཅིག་མཐོང་བའི་བློ་ཅིག་ཡོད་རེད། དེ་ལ་རང་གཅེས་འཛིན་ཟེར་ཅིག་ཡོད་རེད་ད། འོ་ད་བདག་འཛིན་ཟེར་དེ་དང་རང་གཅེས་འཛིན་གཉིས་དེ་ང་ཚོའི་སྙིང་གི་ནང་ལ་བསྡད་ཡོད་རེད། བསྡད་པས་མ་ཟད་ཁོས་གོ་ས་ག་པར་ཟིན་ཡོད་རེད་ལབ་ན་རྒྱལ་པོ་དང་བློན་པོའི་གོ་ས་སོགས་ལ་ཟིན་བསྡད་ཡོད་ད། རྩ་བ་དེ་བསྡད་ཡོད་ད་ཁོ། ད་ཁོ་བསྡད་བསྡད་ཉི་མ་གཅིག་གཉིས་མ་རེད་ད། སྐྱེ་བ་འབུམ་ཕྲག་མང་པོ་ནས་བསྡད་འཛུལ་བསྡད་ཡོད་ད་ཁོ། སྐྱེ་བ་འབུམ་ཕྲག་མང་པོ་ནས། ཞོགས་ཀས་ཡར་ལངས་ནས་དགོང་དག་མ་ཉལ་བར་དུ་འདོད་ཆགས་སྐབས་རེ་སྐྱེ་སྐབས་རེ་མ་སྐྱེ། ཞེ་སྡང་སྐབས་རེ་སྐྱེ་སྐབས་རེ་མ་སྐྱེ། དེ་ནང་བཞིན་གྱི་ཕྲག་དོག་འགྲན་སེམས་སྐབས་རེ་སྐྱེ་མ་སྐྱེ་ཡོད་ད་ཡོད་རེད། ཡིན་ནའི་བདག་འཛིན་དང་གཅེས་འཛིན་གཉིས་དེ་ཐ་ན་ཡིན་པས་དགེ་བ་ཅིག་བསགས་ཀྱི་བསགས་ཀྱི་ལས་ཁོ་སླེབས་ཡོང་ངེས་སོ་རེད་ཅེས་བ་རེད་ད། རེད་བ། དཔེར་ན་བསོད་ནམས་འདྲ་ཅིག་བསགས་ཡིན་ན་གཞན་སེམས་ཅན་བདེ་བ་དང་ལྡན་པར་ཤོག་དེའི་ཆེད་དུ་བསོད་ནམས་བསགས་ཁག་པོ་རེད། ང་ཚེ་རིང་བ་ཡོང་བ་ཤོག་ང་ཅི་ཅི་ཡོང་བ་ཤོག་བལྟས་ད་ང་བསོད་ནམས་ཅིག་བསགས་ན་ད་ང་གཞུག་མ་སྡུག་བསྔལ་མེད་པ་ཡོང་གི་འདུག་གི་ང་དེ་དམིགས་ཡུལ་ལ་བཞག་ནས་བསོད་ནམས་བསགས་ཀྱི་འདུག་བ། སྦྱིན་པ་ཅིག་བཏང་ཡིན་པ་ཡིན་ན་ཡང་ད་བཏང་ས་ད་གཞན་དག་ལ་བཏང་གི་ཡོད་རེད་དེ། སྦྱིན་པ་དེ་བཏང་ན་བསོད་ནམས་ལ་བསོད་ནམས་ལ་ང་རག་གི་རེད་ཟེར་ད་སྦྱིན་པའི་ལོངས་སྤྱོད་ལབ་ཀྱི་འདུག་བ། ད་ང་ལ་ལོངས་སྤྱོད་སླེབས་ཀྱི་རེད། ཡང་དམིགས་ཡུལ་འདི་རེད་འདུག་བ། རེད་བ། ང་ག་རེ་བྱས་ན་བྱས། སྦྱིན་པ་དེ་ང་བཏང་ན་ཁོ་རང་ཕན་ན་འགྲིག་གི་རེད། སྦྱིན་པའི་འབྲས་བུ་ང་ལ་དགོས་མི་འདུག་བསམ་པ་ཅིག་གིས་བཏང་མཁན་དཔེ་མ་སྲིད་དཀོན་པོ་རེད། རེད་བ། ཅག་སྐོར་ར་ཅིག་རྒྱག་ན་ཡང་འདྲ། མ་ཎི་ཅིག་བགྲང་ན་ཡང་འདྲ། ཕྱག་ཅིག་ཕུལ་ན་ཡང་འདྲ། ང་འདི་ད་རྩ་བ་དམིགས་ཡུལ་ལ་བཞག་ནས་ང་ལ་ཡག་པོ་ཡོང་ཡས་ཀྱི་ཆེད་དུ་སྐོར་ར་འགྲོ་གི་ཡོད། མ་ཎི་བགྲང་གི་ཡོད། ཕྱག་དེ་འདྲའི་ར་ཅིག་རེད། བྱས་ཙང་འདི་ཡིན་པ་ཡིན་དུས་དཔེ་ང་འཛིན་བདག་འཛིན་དང་རང་གཅེས་འཛིན་དེ་ཧ་ཅང་གི་གོ་གནས་ཆེན་པོ། དཔེ་ཞེ་པོ་ཅིག་གི་དབང་ཆ་ཆེན་པོ་བཟུང་ནས་བསྡད་ཡོད་རེད་ད། བྱས་ཙང་ད་འདི་ལ་འགུལ་སྐྱོད་ཅིག་བཏང་མ་ཐུབ་པ་ཡིན་ན། ད་ཆོས་ཀྱི་རྩ་བ་དེ་ད་བརླག་འགྲོ་གི་ཡོད་རེད། འདི་འགུལ་སྐྱོད་ཅིག་བཏང་དགོས་ཀྱི་ཡོད་རེད། ད་བཏང་ས་ངོ་མ་དེ་དེ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། འདི་བར་དུ་སླེབས་སོང་ཨ། ད་གཞི་ནས་གནད་འགག་ག་རེ་ཆགས་རེད། ད་སྟོང་ཉིད་ག་རེ་བྱས་ནས་གལ་ཆེན་པོ་རེད་ཟེར་གྱི་དྲི་བ་འདི། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། དེ་གསུངས་ད། ཁྱེད་རང་གིས་སྟོང་པ་ཉིད་ལ་ཐོས་བསམ་བྱས། སྟོང་པ་ཉིད་ཟེར་མཁན་དེ་ཤེས་སོང་ན། དེ་འདྲའི་གི་དཔེ་ཁྱེད་རང་དཀའ་ངལ་འདུག་ཟེར་གྱི་སྡུག་བསྔལ་འདི་ཚང་མ་མེད་པ་བཟོ་ཐུབ་ཀྱི་རེད་ལབ་ད། ད་སྡུག་བསྔལ་ག་འདྲས་མེད་པ་བཟོ་ཐུབ་ཀྱི་རེད་ལབ་དུས། སྡུག་བསྔལ་ཡོང་ས་ཀྱི་རྒྱུ་འདི་མེད་པ་བཟོས་ནས་འབྲས་བུ་སྡུག་བསྔལ་མེད་པ་བཟོ་དགོས་རེད་ལབ་ད། ཨ་ནི་སྡུག་བསྔལ་ག་ནས་ཡོང་གི་འདུག་ཟེར་དུས་ལས་ཀྱི་ཀུན་འབྱུང་། དེ་ག་ནས་ཡོང་གི་འདུག་ཆགས་སྡང་། ཆགས་སྡང་དེ་ག་ནས་ཡོང་གི་འདུག་འོ་བདག་འཛིན། དེ་འདྲའི་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་བདག་འཛིན། བདག་འཛིན་དེ་ག་རེ་བྱེད་ཀྱི་འདུག་སྟོང་པ་ཉིད་དེ་བསམ་བློ་བཏང་བཞག་དུས་བདག་འཛིན་ཁོ་ལ་ཁ་གཏད་བཅག་ཐུབ་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་པ་ཡིན་ཙང་། སྟོང་པ་ཉིད་ལ་ཐོས་བསམ་སྒོམ་པ་བྱེད་པ་འདི་གིས་ཕན་ཐོགས་དངོས་གནས་དེ་ག་རེ་ཡོད་རེད་ལབ་ན། སོ་སོའི་རྒྱུད་ཀྱི་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་མེད་པ་བཟོ་ཐུབ་ཡ་ལ་ཧ་ལས་པའི་ཕན་ཐོགས་ཡོད་རེད། སྟོང་པ་ཉིད་ལ་བསམ་བློ་མ་བཏང་པའི་གཞན། སྤྱིར་ང་རང་ཚོ་འཛམ་གླིང་ཡོངས་སུ་གྲགས་པའི་ཆོས་ག་འདྲ་ཅིག་ཡིན་ན་ཡང་། དཔེ་ལྷ་དང་ལྷ་མིའི་ཆོས་ག་འདྲ་ཅིག་ཡིན་ན་ཡང་། དེ་ནང་བཞིན་ཅིག་གི་དཔེ་ཁམས་གོང་མ་ལ་སྐྱེ་ཡས་ཀྱི་ཆོས་ག་འདྲ་ཅིག་ཡིན་ན་ཡང་། དེ་ཕར་བཞག་པའི་སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་ཀྱི་ནང་ལ་ཡིན་ན་ཡང་། བྱམས་སོགས་རྨོངས་དང་འགལ་མེད་ཅིང་། ཤིན་ཏུ་ཉེས་པ་ཚར་གཅད་མིན་གསུངས། བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ། ཆོས་རྩ་ཆེན་པོ་ཞེ་པོ་ཅིག་ཡོད་རེད་དེ། བདག་འཛིན་ཁོ་རང་ལ་ཡང་ཁ་གཏད་ངོ་མ་བཅག་ཐུབ་ཡ་དེ་ཁག་པོ་ཞེ་དྲག་རེད། བདག་འཛིན་ཁོ་རང་ལ་ཁ་གཏད་ངོ་མ་བཅག་གི་ཡིན་པ་ཡིན་ན། བདག་མེད་པ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ད་ངས་རྡོག་རྡོག་ལབ་པ་ཡིན་ན། ཨ་ནི་སྟོང་པ་ཉིད་ཟེར་མཁན་འདི་ལ་ཐོས་པ་དང་བསམ་པ་སྒོམ་པ་མ་བྱས་ན། ང་ཚོའི་སེམས་ནང་ལ་བདེ་བ་འདོད་སྡུག་བསྔལ་མི་འདོད་ཟེར་ཞིག་འདུག་བ། དེ་སྡུག་བསྔལ་མི་འདོད་ཞེས་པའི་སྡུག་བསྔལ་དེ་རྩ་བ་ནས་བཀག་ཐུབ་ཀྱི་མ་རེད། ཆུང་དུ་འགྲོ་སྲིད་ཀྱི་རེད། རེད་བ། ཆུང་དུ་འགྲོ་ཡ་དཔེར་ན། སྟོང་པ་ཉིད་བསམ་བློ་མ་བཏང་པ་ཡིན་ན་ཡང་བྱང་ཆུབ་སེམས་རྐྱང་རྐྱང་ཅིག་བསམ་བློ་བཏང་ཡིན་ན། སྡུག་བསྔལ་ཆུང་རུ་འགྲོ་བ་ཐེ་ཚོམ་ཡོད་མ་རེད་ད། བྱང་ཆུབ་སེམས་སྒོ་ནས་རང་གི་སྡུག་བསྔལ་དེ་ཆུང་རུ་འགྲོ་གི་རེད་པས་ཟེར་ན་འགྲོ་གི་རེད། ཡིན་ནའི་སྡུག་བསྔལ་དེ་གི་རྩ་བ་དེ་མེད་པ་བཟོ་ཐུབ་ཀྱི་རེད་པས་ལབ་ན་རྩ་བ་ཉིད་ནས་བཟོ་ཐུབ་ཀྱི་མ་རེད། རེད་སོ། དེ་འདྲ་ཡིན་ཙང་བཅོམ་ལྡན་འདས་ཀྱིས་ཨུ་ཚུགས་བསྐྱོན་ནས་ཐབས་ཀྱི་ལམ་གཅིག་པུ་གིས་སངས་རྒྱས་ཀྱི་མ་རེད། དེའི་མཉམ་དུ་ཤེས་རབ་ཀྱི་ལམ་དགོས་རེད། ཤེས་རབ་ཀྱི་ལམ་གྱི་ནང་ནས་ཡང་སྟོང་ཉིད་ཀྱི་ལྟ་བ་དེ་དགོས་རེད་ཟེར་གསུངས་འགྲོ་བ། དེའི་གནད་འགག་ལ་བརྟེན་ནས་མགོན་པོ་ཀླུ་སྒྲུབ་ད་ག་རང་གསུངས་རེད། ང་རང་ཚོ་གཅིག་གི་སྤྱོད་འཇུག་མཛད་པ་པོ་ཞི་བ་ལྷ་གིས་ཡིན་ན་ཡང་ཨ་ནི་གཅིག་གི་སྤྱོད་འཇུག་ལེའུ་9་པ་ཤེས་རབ་ལེའུའི་དབུ་དེ་ལ། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་འདི་གསུངས་འདུག་བ། དེའི་ཕྱིར་ན་སྡུག་བསྔལ་དག་ཞི་བར་འདོད་པས་ཤེས་རབ་བསྐྱེད་གསུངས་འདུག་བ། སྡུག་བསྔལ་མེད་པ་བཟོ་སྙིང་འདོད་ན་སྟོང་ཉིད་རྟོགས་པའི་ཤེས་རབ་བསྐྱེད་དགོས་རེད་ད། དེ་མ་བསྐྱེད་ན་ཡོང་ཐབས་ཡོད་མ་རེད་གསུངས་རེད། ཅིག་མཁྱེན་སོང་ང་། དེ་ཡིན་པ་ཡིན་དུས། དང་པོ་སྟོང་ཉིད་དེ་གལ་ཆེན་པོ་ཡིན་པའི་གནད་འགག་དེ་ཤེས་དགོས་རེད། ད་མདོར་བསྡུས་ན། ཁྱེད་རང་ཚོ་ད་རིང་སྔ་མ་ནས་སྦྱངས་བསྡད་མཁན་ཚོ་གང་ལ་གང་འཚམ་ཅིག་མཁྱེན་འགྲོ་གི་རེད་བ། གསར་པ་ཕེབས་མཁན་ཡོད་ན་རྡོག་རྡོག་འདི་གསུང་གི་རེད་ད། སྟོང་པ་ཉིད་ག་རེ་བྱས་ནས་སྦྱང་དགོས་རེད་ཟེར་དུས། སྟོང་པ་ཉིད་མ་སྦྱངས་ན་ང་ཚོའི་གི་སྡུག་བསྔལ་དེ་མེད་པ་བཟོ་ཐུབ་ཡ་མི་འདུག་ལབ་པ། ད་ཐག་བཅད་རྡོག་རྡོག་དེ་རེད། རེད་སོང་བ། སྟོང་ཉིད་དེ་མ་སྦྱངས་ན་སྡུག་བསྔལ་རྩ་བ་ནས་མེད་པ་བཟོ་ཐུབ་ཡ་མི་འདུག་ད། སྡུག་བསྔལ་རྩ་བ་ནས་མེད་པ་བཟོ་བ་ལ་སྟོང་ཉིད་ངེས་པར་དུ་སྦྱང་དགོས་ཀྱི་འདུག་དེ་རྒྱུ་མཚན་ག་རེ་ཟེར་དུས་ད་ལྟ་ལུང་གཉིས་དེ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ་ཟེར་རེ་བྱས། དེའི་གསལ་བཤད་དེ་མགོན་པོ་ཀླུ་སྒྲུབ་ཀྱིས་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་འགག་པར་འགྱུར་སོགས་ད་དེ་རེད། དེ་བར་དུ་གཅིག་འགྲིག་སོང་ང་། གནད་འགག་གཅིག་དེ་རེད། ད་དེ་ནས། གལ་ཏེ་ཡང་ང་རང་ཚོ་འདི་ནང་ལ་ཡོད་རེད་བ། ད་སྟོང་པ་ཉིད་དེ་དངོས་གནས་ཐོས་བསམ་བྱེད་དགོས་ཀྱི་འདུག་ཡིན་ནའི་ངས་སྟོང་པ་ཉིད་ལ་ཐོས་བསམ་བྱེད་བྱེད་བྱེད་གཞུག་གུ་མ་ཤེས་ན་ཆོག་མི་འདུག་ཨ་ལབ་ན། དེ་ཡང་མ་རེད། སྟོང་པ་ཉིད་ལ་ཐོས་བསམ་བྱས་ནས་སྟོང་པ་ཉིད་རྟོགས་པའི་ཤེས་རབ་ཅིག་ཡང་དག་པ་ཅིག་སྐྱེ་རོགས་བྱས་ན་མཆོག་ཏུ་གྱུར་པ་རེད། དེ་འདྲའི་སྐྱེ་མཁན་ད་ཨ་ལས་ང་རང་ཚོ་སྤྱིར་བཏང་གི་ད་ནང་པ་སྤྱི་ཡོངས་ནས་ད་ཨ་ལས་ཕར་བཞག་ནས། དཔེ་གཞུང་ཆེན་པོ་སྦྱང་མཁན་གྱི་མཁན་པོ་དགེ་བཤེས་དེ་འདྲ་ཡིན་པ་ཡིན་ན་ཡང་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེས་པའི་ངེས་པ་ཡོད་མ་རེད། སློབ་སྦྱོང་ལོ་15་16་བྱས་ཡོད་ནའི་མཁྱེན་སོང་བ། དེ་སོ་སོ་སོ་གི་བསོད་ནམས་དང་རྒྱུ་རྐྱེན་སྒྲུབ་སྟངས་ལ་བརྟེན་ནས་ཁ་ཤས་སློབ་སྦྱོང་མང་པོ་མ་བྱས་ན་ཡང་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་འགྲོ་མཁན་ཡོད་རེད། འགའ་ཤས་ཞེ་པོ་ཅིག་བྱས་ན་ཡང་སྟོང་ཉིད་རྟོགས་པའི་ཤེས་རབ་མ་སྐྱེ་མཁན་ཡོད་རེད། ད་དུང་སློབ་སྦྱོང་ཞེ་པོ་ཅིག་བྱས་ནས་ཨ་ནི་གཅིག་གི་བོང་བུ་སུག་ཏུ་ལས་སྐྱེ་མཁན་ཡོད་རེད། བྱས་ཙང་འདི་ལབ་ཐུབ་ཡ་ཡོད་མ་རེད་བ། རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་དེ་རེད། ད་གནད་འགག་ག་རེ། འབད་བརྩོན་བསྟེན་དགོས་ཡ་དེ་གལ་ཆེན་པོ་རེད། དང་པོ་དེ། སྟོང་ཉིད་རྟོགས་པའི་ཤེས་རབ་སྐྱེད་པ་བྱེད་ཀྱི་ཡིན་བསམ་པའི་སེམས་ཤུགས་ཅིག་སྐྱེས་ནས་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་ཡག་ལ་འབད་བརྩོན་བྱེད་དགོས། ང་ཚོ་མཚམས་མཚམས་ག་རེ་འདུག་ལབ་ན། ཆོས་བྱེད་སྟངས་འདི་སྐྱིད་པོ་རེད་ཅིག་རེད་འདུག་བ། དམིགས་ཡུལ་དེ་ཨོ་སྟོང་ཉིད་རྟོགས་པར་ད་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་བར་ཤོག་སྨོན་ལམ་རྒྱག་གི་རེད། སྨོན་ལམ་རྒྱག་པ་ནང་བཞིན་སྐྱེ་ཡག་ལ་འབད་བརྩོན་བྱེད་ཀྱི་འདུག་པས། ད་ང་ཚོ་བལྟས་ན་ཁག་པོ་ཞེ་དྲག་རེད། འབད་བརྩོན་འདི་ཁོ་ར་ཁོ་པའི་ས་ཟེར་གྱི་རེད་བ། འབད་བརྩོན་འདི་དེ་རེད། རེད་བ། སྨོན་ལམ་འདི་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་བར་ཤོག་སངས་རྒྱས་པར་ཤོག་སངས་རྒྱས་ཆོས་ལ་སོགས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལ། ད་ཡང་ཞོགས་ཀས་ནས་དགོང་དག་བར་དུ་སངས་རྒྱས་འགྲུབ་ཡ་ལ་ག་རེ་བྱེད་ཀྱི་འདུག་བལྟས་ར། དེ་ནས་ན་པའི་ས་གང་ཟེར་མི་ལེན་ག་ཟེར། བོད་པའི་སྐད་ལ་མ་སོང་ད་པེ་ཤག་དགོས་རེད། ད་པེ་ཤག་མེད་ན་ཡོང་གི་མ་རེད། ད་འདི་ཁོ་རང་ག་རེ་རེད་འདུག་ཨ་ནི། ལག་ལེན་དང་ཁོ་གཉིས་ཁ་ཁ་རེད་འདུག་ག་བ་ཐོན་ཡ་གྲུབ་འབྲས་ཐོན་ཡ་སྐོར་མེད་པ། འབད་བརྩོན་ཅིག་བསྟེན་དང་། ཨ་ནི་གཞི་ནས་འབད་བརྩོན་བསྟེན་ནས་སྐྱེ་གི་མི་འདུག་ན་ད་རེ་བ་མི་འདུག་སྐྱེ་ཡ་མི་འདུག་དེ་ནི་འདི་བར་དུ་དཀའ་ལས་རྒྱག་ཡིན་ཟེར་གྱི་ཡོད་རེད་བ། དེ་ང་ཚོ་རྒྱག་གི་མི་འདུག་དེ་ནོར་འཁྲུལ་རེད། དེ་འདྲ་ཡིན་པ་ཡིན་ཙང་། ཅིག་ནང་ཆོས་ངོ་སྤྲོད་འདྲ་པོ་དེ་ཚོ་ལ་མང་ཙམ་ཕེབས་ཐུབ་པ་ཡིན་ན། འོ་འདི་འདྲའི་བསམ་བློ་འཁོར་ནས་ཨ་ནི་ཉི་མ་གཅིག་སྦྱང་གཉིས་སྦྱང་ཟེར་དུས་གང་འཚམ་གཞུག་ལ་སྟོང་པ་ཉིད་མ་རྟོགས་ན་ཡང་སྟོང་ཉིད་ཀྱི་དོན་དག་དེ་ག་རོ་ག་རོ་བསམ་བློ་ལ་སླེབས། རང་གི་སེམས་དེ་སྟོང་ཉིད་དང་ཉེ་རུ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 ་ཏན་ཏན་འགྲོ་གི་རེད་ད། མཁྱེན་སོང་ང་། ད་ག་རང་གི་ཞེ་པོ་རེད། ད་འདི་ལ་ངེད་ཀྱི་རྒྱབ་རྟེན་གྱི་ལུང་ཅིག་ཞུས་པ་ཡིན་ན། བཅོམ་ལྡན་འདས་ཀྱི་མདོ་ཁོ་རང་ནང་ལ་དེ་འདྲ་གསུངས་འདུག་དེ་རྩ་ཤེ་ཊིཀ་ཆེན་གྱི་དབུ་དེ་ལ་རྗེ་རིན་པོ་ཆེ་གིས་ས་བཅད་ཁོ་རང་བཟོས་ཡོད་རེད། ཆོས་ཟབ་མོ་ལ་མོས་པའི་ཕན་ཡོན་ཟེར་ཅིག་དེ་འདུག་བ། མདོ་ཀུན་ལས་བཏུས་པ་ལས། ཆོས་ཟབ་མོ་ལ་མོས་པའི་བསོད་ནམས་ཐམས་ཅད་འདུས་པ་ཡིན། འདི་རེད་ད། སྟོང་པ་ཉིད་མ་རྟོགས་ན་ཡང་ང་སྟོང་པ་ཉིད་ཟེར་ཡ་དེ་ལ་དགའ་པོ་ཡོད། དོ་སྣང་ཡོད། དབྱིངས་ཡོད། སྦྱང་གི་ཡིན་ཟེར་ནས་དེ་འདྲའི་གི་དགའ་པོ་འདྲ་པོ་ཅིག་སྐྱེས་པ་ཡིན་པ་ཡིན་ན་ཡང་ལ་རེད། བསོད་ནམས་ཐམས་ཅད་འདུས་ཀྱི་རེད་གསུངས་རེད། འདུས་པ་ཡིན་ཏེ། སངས་རྒྱས་སུ་མ་གྲུབ་ཀྱི་བར་དུ་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་ཕུན་སུམ་ཚོགས་པ་ཐམས་ཅད་འགྲུབ་པར་འགྱུར་ཏེ། ཁྱེའུ་རིན་པོ་ཆེ་ཡི་མདོ་ལས་བྱུང་བ། འཇམ་དཔལ་བྱང་ཆུབ་སེམས་དཔའ་ཐབས་ལ་མཁས་པ་དང་བྲལ་བའི་བསྐལ་པ་བརྒྱ་སྟོང་དུ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སྤྱད་པ་བས། གང་གིས་ཆོས་ཀྱི་རྣམ་གྲངས་འདི་ཐེ་ཚོམ་དང་བཅས་པས་ཉན་པ་འདི་བསོད་ནམས་དེ་བས་ཆེ། ཡག་པོ་མཁྱེན་སོང་ངས། དེ་གཟིགས་དང་། བྱང་ཆུབ་སེམས་དཔའ་ཡིན་མཁན། རེད་བ། བྱང་ཆུབ་སེམས་དཔའ་ཡིན་མཁན། འོ། བསྐལ་པ་བརྒྱ་དང་སྟོང་འདི་འདྲའི་གི་དུས་ཚོད་ལ། རེད་བ། བྱང་ཆུབ་སེམས་དཔའ་ཡིན་མཁན་བསྐལ་པ་བརྒྱ་སྟོང་གི་དུས་ཚོད་ལ། ཕ་རོལ་ཏུ་ཕྱིན་པ་དྲུག་ཟེར་སྟོང་པ་ཉིད་ཕུད་པའི་ཕ་རོལ་ཏུ་ཕྱིན་པ་དྲུག་དེ་འདྲ་ལ་ཡ་ཉམས་ལེན་བྱེད་མཁན་ཅིག་གིས་བྱས་ཡོད་རེད་བ། འོ་དེ་དང་ལ་རེད། དེ་འདྲས་བྱེད་མཁན་འདི་ལས། ད་ཡང་བྱང་ཆུབ་སེམས་དཔའ་མེད་ན་ཡང་པའི་མི་གང་གིས་ཨོ་སྟོང་པ་ཉིད་ཟེར་ན་ག་འདྲ་ཅིག་རེད་ཟེར་ཡ་ཅིག་ཆོས་ཀྱི་རྣམ་གྲངས་འདི་ལ་ཟེར་དུས་སྟོང་པ་ཉིད་ཀྱི་སྐོར་ལ། ཐེ་ཚོམ་དང་བཅས་པས་ཟེར་རེད། ཐེ་ཚོམ་མེད་ནས་ད་ཡིན་ད་ཡིན། དོགས་པ་ཟ་གི་ཟ་གི། དེ་ཡང་དོན་འགྱུར་གྱི་ཐེ་ཚོམ། ང་འདི་ཤེས་དགོས་པ་དེ་འདི་ཏན་ཏན་ཅིག་གོ་རྒྱུ་ཡོད་ས་རེད་ཟེར། དེ་འདྲའི་བྱས་ནས་ཐེ་ཚོམ་དང་བཅས་པས་ཉན་པ་ལ་རེད་ད། རྟོགས་པ་མ་རེད་ད། ཤེས་པ་ཟེར་གོ་མ་རེད་ད། ཉམས་ལེན་བྱེད་པ་ཟེར་གོ་མ་རེད་ད། ཉན་པ་གཅིག་གོ། ཉན་པ་འདི་བསོད་ནམས་དེ་བས་ཆེས་མང་དུ་སྐྱེས། དེ་བས་ཟེར་དུས་ད་གིན་བྱང་ཆུབ་སེམས་དཔའ་ཨ་ནི་བས། སྟོང་པ་ཉིད་ལ་བསམ་བློ་མ་བཏང་ཕར་ཕྱིན་དྲུག་བསྐལ་པ་བརྒྱ་སྟོང་ལ་ཉམས་ལེན་བྱེད་མཁན་འདི་ལས། སྟོང་པ་ཉིད་སྐོར་ལ་ཐེངས་གཅིག་འདུག་སེ་ཉན་པ་ཡིན་ན་ཡང་བསོད་ནམས་ཆེ་ལ། ད་དེ་སུ་ད་རིང་ང་ཚོ་བསོད་ནམས་ཞེ་པོ་བསགས་སོང་བ། རེད་དོ་བ། དངོས་གནས་ད་འདི་ཚོ་གྲས་དེ་ཞེ་པོ་རེད་བ། རྒྱུ་མཚན་འདི་བྱས། ད་གཞན་ཡང་རྡོ་རྗེ་གཅོད་པའི་ལུང་ཡོད་རེད། དེ་བཞིན་གཤེགས་པ་མཛོད་ཀྱི་མདོ་ཡི་ལུང་ཡོད་རེད། བདུད་འདུལ་བའི་ལེའུ་ཡོད་རེད། མ་སྐྱེས་དགྲ་ཡི་མདོ་ཡི་ལུང་ཡོད་རེད། ད་འདི་ནང་ལ་ཡ། ཨ་ནི་གནད་འགག་གཅིག་དེ་འདི་གའི་ཚང་མ་ཚུར་བསྡུས་ཡོང་དུས་ཙམ་པ་བཞི་བརྒྱ་པའི་ནང་ལ། བསོད་ནམས་དམན་པའི་ཆོས་འདི་ལ། ཐེ་ཚོམ་ཟ་བར་ཡང་མི་འགྱུར། གལ་ཏེ་ཐེ་ཚོམ་ཟ་ཙམ་གྱིས། སྲིད་པ་ཧྲུལ་པོ་བྱེད་པར་འགྱུར། མི་བསོད་ནམས་པའི་དམན་པོ་བསོད་ནམས་ཆུང་ཆུང་ཡོད་མཁན་གྱི་མི་གཅིག་གིས། བསོད་ནམས་དམན་པའི་ཆོས་འདི་ལ་ཟེར་དུས་སྟོང་པ་ཉིད་ཀྱི་ཆོས་འདི་ལ། སྟོང་པ་ཉིད་ཀྱི་སྐོར་འདི་ལ། ཐེ་ཚོམ་ཡང་ཟ་གི་མ་རེད་ལབ་པ་རེད་ད། དོགས་པ་ཙམ་ཡང་ཟ་གི་མ་རེད། དོ་སྣང་ཁོ་རང་སྤྲད་ཀྱི་མ་རེད་ལབ་པ་རེད་ད། གལ་ཏེ་ཐེ་ཚོམ་ཟ་ཙམ་གྱིས་ཟེར་དུས་དེ་འདྲའི་དེ་གི་སྟོང་པ་ཉིད་ཀྱི་སྐོར་ལ་ཡ་གལ་ཏེ་དངོས་གནས་ག་འདྲ་ཡིན་ན་བསམ་པས། དོན་གཉེར་དང་བཅས་གཅིག་གི་དོ་སྣང་རེ་སྤྲད་པ་ཡིན་ན་ལ་རེད། གལ་ཏེ་ཐེ་ཚོམ་ཟ་ཙམ་གྱིས། སྲིད་པ་ཧྲུལ་པོ་བྱེད་པར་འགྱུར། སྲིད་པ་འཁོར་བ་འདི་རས་ལ་དཔེ་སྦྱར། དཔེར་ན་གྲི་གཅིག་གིས་སོ་སོའི་མདུན་ལ་རས་ཀྱིས་བཀག་ཡོད་ན། ད་དེ་གྲི་གིས་ཕར་གཞུས་ཡོང་དུས་གཙབ་འགྲོ་གི་ཡོད་རེད་བ། དེ་ནང་བཞིན་འཁོར་བ་འདི་རས་ལ་དཔེ་སྦྱར་ནས་འཁོར་བ་དཔེ་གཙབ་ཏུ་བཟོ་ཐུབ་ཀྱི་རེད་ལབ་རེད། ཐེ་ཚོམ་ཟ་བ་ཙམ་གྱིས་ཕན་ཡོན་འདི་ཡོད་གསུང་གོ། མཁྱེན་སོང་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། སྟོང་པ་ཉིད་ཀྱི་གཏམ་ལ་ཡ་ཨ་ནི་གཅིག་གི་གནད་འགག་ཆེན་པོ་ཡིན་པ་ཞུས་ཚར་ཡིན། ད་འདི་བར་དུ་ས་བཅད་དེ་འགྲིག་པ་ཆགས་ཞུ། ད་གཞི་ནས་ས་བཅད་གཉིས་པ་དེ་ལ་ཡ་རེད་བ། གལ་ཏེ་སྟོང་པ་ཉིད་ཟེར་ཡ་དེ་ད་ག་འདྲ་པོ་ཅིག་གི་གལ་ཆེན་པོ་ཡིན་པ་དང་། སྟོང་པ་ཉིད་ཟེར་ཡ་དེ་ལ་ཨ་ནི་ཕན་ཡོན་འདི་འདྲ་ཅིག་ཡོད་པ་ཡིན་ན། འོ་ན་སྟོང་པ་ཉིད་ཟེར་ན་ག་རེ་རེད་ད། རེད་བ། སྟོང་པ་ཉིད་ཟེར་ཡ་དེ་ག་འདྲ་བྱས་ནས་སྟོང་པ་ཉིད་དེ་སུས་གསུངས་པ་རེད་ཟེར། ད་འདི་སྐོར་ཅིག་ཞུས་ན། ད་སྔོན་ལ་འདི་ཡིན་ད། འདི་ཏོག་ཙམ་ཤེས་དགོས་རེད། སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་སྟོང་པ་ཉིད་ཀྱི་ལྟ་བའི་གི་ཆོས་དེ་རྩ་ཆེ་ཐག་ཆོད། ཕྱོགས་གཅིག་ནས་སྟོང་ཉིད་ཀྱི་ལྟ་བ་དེ་དཔེ་ད་ག་བ་ག་མི་གཅིག་གིས་བསམ་བློ་བཏང་མ་ཐུབ་པ། འཇིག་རྟེན་སྤྱི་ཡོངས་ཀྱི་སེམས་ལ་ཡང་ཤར་ཐུབ་ཀྱི་མེད་པ། དེ་འདྲའི་གི་ཐོག་ནས་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་ཀྱི་ཆོས་དེ་ལམ་སང་གསུང་མ་ནུས་ནས། རེ་ཞིག་དཔེ་ཁོ་རང་ཤིང་ནགས་དཀྱིལ་ལ་སོ་སོས་ཤེས་པའི་སྟོང་ཉིད་ད་ག་རང་སྒོམ་བྱས་ཏིང་ངེ་འཛིན་ལ་མཉམ་པར་བཞག་དགོས་བྱུང་འདུག་བ། རེད་བ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ། གསུངས་ནས་དེ་འདྲ་བྱུང་འདུག་བ། ད་གཞུག་གུ་གཞི་ནས་སྤྱིར་ཆོས་དང་ལྷག་པར་སྟོང་པ་ཉིད་ཀྱི་ཆོས་དེ་བཤད་ན་འགྲིག་གི་འདུག་དགོངས་ནས། ཨ་ནི་གཞི་ནས་ཨ་ནི་ཝཱ་ར་ཎ་སི་རེད། དེ་ནས་མར་བྱས་ནས་ཆོས་ཀྱི་འཁོར་ལོ་རིམ་པ་དེ་གི་དེ་བསྐོར་གནང་འདུག་བ། བྱས་ཙང་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་ཀྱི་ཆོས་དེ་ལམ་སང་ག་རེ་བྱས་ནས་གསུངས་ཡོད་མ་རེད། དྲི་བ་གཅིག། སྟོང་པ་ཉིད་ཀྱི་ཆོས་དེ་རེད་བ། བཅོམ་ལྡན་འདས་ཀྱིས་ཨ་ནི་གསུངས་ཡོང་དུས་ཙམ་པ་གནད་འགག་ག་འདྲ་ཅིག་སྒང་ནས་གསུངས་པ་རེད། འོ་ད་འདི་ཞེ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། སྐྱབས་སུ་མཆི། སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་སེང་གེ་བུདྡྷ་སིརི་ནང་ལ་འདུག་བ། ང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་པ་ཡིན་ཙང་སྡུག་བསྔལ་བཀག་ཡག་གི་དོན་དག་བདེ་བ་དེ་རྣམ་པར་དག་པ་སྒྲུབ་པའི་དོན་དག་ལ་ང་ལ་ཆོས་ཤིག་དགོས་ཀྱི་འདུག་དེ་འཚལ་གྱི་ཡིན། འགྲོ་བ་སེམས་ཅན་རྣམས་ངས་འདི་ཤེས་ཚར་ན། འགྲོ་བ་སེམས་ཅན་ཡང་ང་ནང་བཞིན་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། ཁོང་ཚོ་ལ་ཡང་དེ་འདྲའི་གི་སྡུག་བསྔལ་སེལ་ཡག་གི་ཐབས་ལམ་དེ་བསྟན་གྱི་ཡིན། དེའི་ཆེད་དུ་ང་དཔེ་ཁོ་རང་སོ་སོའི་རྒྱལ་པོའི་ཕོ་བྲང་དང་བཅས་པ་ནོར་དང་ད་སོ་སོའི་སྐྱེ་དམན་སྤུ་གུ་བུ་ཕྲུག་ཚུན་ཆད་གང་ལྟར་ཚང་མ་བློས་བཏང་གི་ཡིན། འདི་འདྲ་ཅིག་གི་ཐོག་ནས་ད་ནི་སྤྱིར་སངས་རྒྱས་ཀྱི་ཆོས་ལྷག་པར་དུ་སྟོང་པ་ཉིད་དང་འབྲེལ་བའི་ཆོས་ཅིག་འདུག་སེ་འཚོལ་ག་ཕེབས་འདུག་བ། བྱས་ཙང་གནད་འགག་ཆེན་པོ་ཅིག་མེད་ན་དེ་ཡོང་སྲིད་ཀྱི་མ་རེད་བ། གཅིག་འདི་རེད། བྱས་ཙང་ད་འཚོལ་ག་ཕེབས་ཕེབས་ཕེབས་ནས་གཞུག་གུ་གཞི་ནས་ཨ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་བདུད་རྩི་ལྟ་བུའི་ཆོས་ཅིག་རྙེད་སོང་ཟེར་ནས་ཐུགས་མཉེས་པོ་ཞེ་པོ་ཅིག་བྱུང་། སོ་སོ་རང་ཉིད་ཡིན་ན་ཡང་ཆོས་འདི་གི་བཀའ་དྲིན་གྱིས་སྒྲིབ་པ་གཉིས་བག་ཆགས་དང་བཅས་པ་སྤངས་ནས་མངོན་པར་རྫོགས་པར་སངས་རྒྱས། མར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་ཕན་པ་སྒྲུབ་ཐུབ་མཁན་གྱི་སྐྱེས་བུ་ཅིག་ཆགས་ཡོད་རེད་བ། ཁོང་འདི་འདྲས་ཅིག་ཆགས་ཡོད་རེད་ད། དངོས་གནས་དྲང་གནས། བྱས་ཙང་ད་འདི་འདྲའི་འདི་གི་ད་གཞི་ནས་ཨ་ནི་ཆོས་དེ་མར་གསུངས་ཡོང་དུས། ད་འདི་ཅིག་ཁྱེད་ཚོ་མཁྱེན་དགོས་རེད། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་ནས་བདེན་པ་དང་བཞི་དང་པོ་བྱས། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་དུས་བདེན་བཞི་གཉིས་པ་དེ་བྱས། ད་འདི་ནས་གནད་འགག་དེ་ག་རེ་ཆགས་ཡོད་རེད་ལབ་ན། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་བསྒོམ་པར་བྱར་མེད་ཟེར་བདེན་བཞི་ལན་གསུམ་པ་དེ་རེད། འོ་འདི་ཁ་ཐུག་དེ་ལ་ཨ་ནི་གཞི་ནས་ཨ་ནི་སྟོང་པ་ཉིད་དེ་གསུངས་ཡིན་པ་རེད། མཁྱེན་སོང་ཨ། འཁོར་ལོ་དང་པོའི་དབང་བྱས་འདི་ཐལ་འགྱུར་བའི་ལུགས་ཀྱི་ཨ་ནི་གསུང་སྟངས་དེ་འདྲ་རེད། བྱས་ཙང་འདི་ཟེར་དུས་སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་ཤེས་མ་ག་ས། སྡུག་བསྔལ་ཤེས་པར་བྱ་སྟེ་ཟེར་དུས། སྡུག་བསྔལ་དེ་ཀུན་རྫོབ་བདེན་པའི་དབང་དུ་བྱས་ནས་ཤེས་པར་བྱེད་དགོས་རེད་ཟེར་འདི་གསུངས། སྡུག་བསྔལ་ཤེས་པར་བྱ་སྟེ་ཟེར་དུས་སྣང་བ་ཀུན་རྫོབ་བདེན་པ་དེ་གསུངས། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ཞེས་པའི་ཚིག་དེ་གིས་དོན་དམ་བདེན་པའི་དབང་དུ་བཏང་ན། ཆོས་རྣམས་ཀྱི་གནས་ལུགས་སྟོང་པའི་ངོས་ནས་སྐད་ཆ་བཤད་ན་སྡུག་བསྔལ་སྤང་དགོས་ཡ་ཡོད་མ་རེད་ལབ་པ་རེད། བྱས་ཙང་ཀུན་རྫོབ་བདེན་པའི་དབང་དུ་བཏང་ན་སྡུག་བསྔལ་སྤང་དགོས་རེད། དོན་དམ་བདེན་པའི་དབང་དུ་བཏང་ན་སྡུག་བསྔལ་སྤང་དགོས་མ་རེད་ཟེར་ནས་བཀའ་མོལ་འདི་གསུངས་པ་རེད། ད་འདི་འདྲས་མར་གསུངས་པའི་ཁ་ཐུག་དེ་ལ་གོ་ཁག་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲས་ཡིན་པ་ཡིན་ཙང་བཅོམ་ལྡན་འདས་ཀྱིས་དམིགས་བསལ་གྱི་ད་སྟོང་པ་ཉིད་ཀྱི་འགྲེལ་བཤད་ག་ཚོད་ད་སྟོང་པ་ཉིད་སྐོར་ལ་རྒྱས་པར་སྟོང་པ་ཉིད་སྐོར་གསུང་ཡ་དེ་ལ་ཨ་ནི་འཁོར་ལོ་བར་པའི་གི་མདོ། ཅིག་ཡུམ་རྒྱས་པ། ཡུམ་འབྲིང་བ། ཡུམ་བསྡུས་པ། ད་རྒྱས་ཤོས་འབུམ་པོད་16། ཨ་ནི་འབྲིང་བ་ཨ་ནི་ཅིག་ཉི་ཁྲི་པོད་གསུམ། བསྡུས་པ་8000་པ། ད་དེ་དཔེ་ཤིན་ཏུ་བསྡུས་པ་ཤེས་རབ་སྙིང་པོ་ལྟ་བུ། ད་དུང་དེ་ལས་ཀྱང་བསྡུས་པ་དེ་ལ་ཡི་གེ་ཨ་གསལ་གཅིག་ཤེར་ཕྱིན་ཡི་གེ་གཅིག་མ་ཟེར་ད་ཨ་གསལ་ད་ག་རང་གིས་སྟོང་པ་ཉིད་བསྟན་གྱི་ཡོད་གསུང་གི་ཡོད་རེད་ད། འདུག་བྱས་ནས་བཅོམ་ལྡན་འདས་ཀྱིས་སྟོང་ཉིད་གསུང་སྟངས་དེ་དེ་འདྲ་ཅིག་བྱས། མདོར་བསྡུས་ཞུས་ན། ད་བཅོམ་ལྡན་འདས་ཀྱིས་སྟོང་ཉིད་གསུངས་པ་རེད་དེ། སྐབས་དེ་དུས་ཀྱི་གདུལ་བྱ་གོ་ཐུབ་མཁན་གྱིས་གོ། སྒོམ་མཁན་གྱིས་སྒོམ། རྟོགས་པ་སྐྱེས་ནས་བཅོམ་ལྡན་འདས་རང་གི་དུས་སུ་སངས་རྒྱས་མཁན་དགྲ་བཅོམ་པའི་གོ་འཕང་ཐོབ་མཁན་ཇི་སྙེད་ཅིག་བྱུང་བ་རེད། ད་འདི་འདྲའི་སྟོང་ཉིད་གསུངས་ནས་མི་ཚོ་གིས་གོ་མ་ཐུབ་པ་བྱས་ནས་ཡོད་བསྡད་མཁན་སྐྱེ་བོ་མང་པོ་རེད་བ། དེ་ཚོ་གིས་གོ་ཡག་གི་ཆེད་དུ་རྐང་བཙུགས་ནས་བཅོམ་ལྡན་འདས་རང་ཉིད་ཀྱིས་མ་འོངས་ལུང་བསྟན་གནང་ནས། མ་འོངས་པ་ན་ངས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྐོར་སྟོང་པ་ཉིད་ཀྱི་འགྲེལ་བཤད་ཕྱིན་ཅི་མ་ལོག་པ་སྐྱོན་མཁན་ཡོང་གི་རེད། ཁོང་གི་མཚན་ལ་དགེ་སློང་དཔལ་ལྡན་ཆེ་རང་ཟེར་གི་རེད། ག་པར་ཕེབས་ཀྱི་རེད། ལྷོ་ཕྱོགས་བེ་ཏའི་ཡུལ་ལ་ཕེབས་ཀྱི་རེད། གཞུག་མ་མ་འོངས་པ་ན་ཁོང་ཀླུ་ཡུལ་ལ་ཕེབས་པའི་རྐྱེན་བྱས་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཟེར་གྱི་མཚན་ཐོབ་ཀྱི་རེད་ཟེར་ནས་མ་འོངས་ལུང་བསྟན་གནང་བཞག་པ་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཡིན་པ་རེད། ད་སྟོང་ཉིད་ཀྱི་སྐོར་ལ་སླེབས་སོང་ན་ཁོ་རང་རང་ལ་ཕྱག་འཚལ་དགོས་རེད། ཁོ་རང་རང་ལ་གསོལ་བ་བཏབ་དགོས་རེད། དངོས་གནས་དྲང་གནས་མགོན་པོ་ཀླུ་སྒྲུབ་དེ་སྟོང་ཉིད་འགྲེལ་བཤད་བསྐྱོན་པ་ལ་བསམ་གྱིས་མི་ཁྱབ་པ་རེད། བྱས་ཙང་ད་དེ་འདྲའི་མགོན་པོ་ཀླུ་སྒྲུབ་ཀྱིས་སྟོང་པ་ཉིད་འགྲེལ་བཤད་རྒྱག་ཡ་གི་དོན་དག་ལ་ཨ་ནི། གཅིག་གིས་རྩ་བ་ཤེས་རབ་ལ་སོགས་པ་དེ་འདྲའི་གི་དེ་ནི་བའི་དབུ་མ་རིགས་ཚོགས་དྲུག་ཟེར་བྱུང་རེད། དབུ་མ་རིགས་ཚོགས་དྲུག་གི་ནང་ནས་གནད་འགག་ཆེ་ཤོས་གཅིག་དེ་སྟོང་ཉིད་ཡུལ་གྱི་ལྟ་བ་སྟོང་ཉིད་རང་གི་སྐོར་དེ་ལ་ཨ་ནི་གཅིག་གིས་མཆོག་ཏུ་གྱུར་པ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན་དབུ་མ་རྩ་བ་ཤེས་རབ། སྟོང་པ་ཉིད་བསྟན་པ་ཡིན་པ་ལ་སེམས་ཀྱི་སྟེང་གི་རིགས་ཀྱི་སྒང་ནས་སྐད་ཆ་བཤད་ཡ་ལ་ཆོས་དབྱིངས་བསྟོད་པ། རེད་སོང་ཨ། ལྟ་གྲུབ་ཏོག་ཙམ་རྒྱས་པར་བྱས་ནས་ལྟ་གྲུབ་འདྲ་མི་འདྲ་ཡོད་པ་ཞིག་གསུང་ཡས་དེ་ལ་ཁ་སང་རང་ང་ཚོའི་ལུང་ཐོབ་སོང་ཨ། བྱང་ཆུབ་སེམས་འགྲེལ་དེ་ཚོ་གྲས་དེ་ཆགས་བསྡད་ཡོད་རེད། ད་ཡུལ་ཅན་གྱི་འོད་གསལ། མགོན་པོ་ཀླུ་སྒྲུབ་ཀྱི་ཡུལ་ཅན་གྱི་འོད་གསལ་གསལ་པོ་བྱས་ནས་གསུང་ཡས་དེ་ལ་ཨ་ནི་རིམ་ལྔ་ཟེར་དེ་རེད། རྫོགས་རིམ་རིམ་པ་ལྔ་རིམ་ལྔ་གི་ཕྱོགས། ད་དེ་ཚོ་གྲས་དེ་དཔེ་ད་སྟོང་པ་ཉིད་ཀྱི་སྐོར་འགྲེལ་བཤད་མགོན་པོ་ཀླུ་སྒྲུབ་ཀྱིས་ཡོད་ན་མེད་ན་གསུང་བསྡད་ཀྱི་དེ་དེ་རེད། ཅིག་མཁྱེན་སོང་ཨ། འོ་འདི་ཅིག་རོབ་ཙམ་ཅིག་མཁྱེན་པ་བྱས། ད་གཞི་ནས་དེའི་ནང་ལོགས་ནས་ང་རང་ཚོ་ལས་དང་པོ་བ་གཅིག་གིས་ད་སྟོང་པ་ཉིད་དེ་ཡག་པོ་བྱས་ནས་ཕར་གསལ་པོ་བྱས་ནས་ཤེས་ཐུབ་ཡག་ལ་ད་ག་རེ་ཡོད་རེད་ལབ་པ་ཡིན་ན། ད་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གིས་གལ་ཆེ་ཤོས་བརྩིས་བསྡད་ཡ་དེ་དེ་ཡིན་པ་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། འདི་ནི་བརྟེན་ནས་གདགས་པ་སྟེ། འདི་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པས། ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པས། ཆོས་འགའ་ཡོད་པ་མ་ཡིན་ནོ། ད་ཁྱེད་རང་ཚོ་གི་བློ་གྲོས་ཡོད་མཁན་དུས་ཚོད་ཡོད་མཁན་རྒྱ་ཆེན་པོ་བྱེད་ཀྱི་ཡིན་ན་ད་གིན་འདི་གའི་དེ་ཆ་ཚང་གཟིགས། བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་དང་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་པ་དེ་ནང་བཞིན་གྱི་ཁྱད་པར་འདྲ་མི་འདྲ་ཡོད་རེད་བ། ད་དེ་འདྲས་ཀྱི་མང་པོ་ཡོང་གི་མི་འདུག་ཟེར་ན་རྡོག་རྡོག་ཅིག་ང་སྟོང་པ་ཉིད་ལ་བསམ་བློ་བཏང་རྐྱང་ཡིན། དུས་ད་ནས་བཟུང་སྟེ་ཡིན་ན་ང་ལ་ཚིག་གཅིག་གང་ལྟར་སྟོང་པ་ཉིད་ཀྱི་བསམ་བློ་བཏང་ཡག་གི་ཚིག་པའི་བློ་ལ་ཟིན་ནས་བསམ་བློ་གཏོང་ས་ཡོད་པ་གཅིག་དགོས་ཀྱི་འདུག་ལབ་ན། འོ་ད་འདི་བློ་ལ་ཟིན་ན་ཡག་པོ་རེད་ད། རེད་སོང་ཨ། བཅོམ་ལྡན་འདས་ཀྱི་མདོ་ཡི་ནང་ནས་ཤེས་རབ་སྙིང་པོ་དེ་བློ་ལ་ཟིན། ཤེས་རབ་སྙིང་པོ་ཆ་ཚང་མེད་ན་ཡང་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་གྱི་འདུག་བ། འོ་འདི་འདྲ་འདྲ་བོ་ཅིག་ཟིན་ན་ཡང་འགྲིག་གི་རེད་བ། རེད་སོང་ཨ། ད་དེ་ནས་དེའི་འགྲེལ་པ་ཁྱེར་ཤོག་ཟེར་ལབ་པ་ཡིན་པ་ཡིན་ན། འོ་ད་དེའི་འགྲེལ་པ་དེ་ལ་ཨ་ནི། སྤྱིར་བཏང་ནས་ད་དངོས་གནས་བྱས་ན་ད་སངས་རྒྱས་ཁོ་རང་གིས་དེ་འགྲེལ་པ་གནང་ཡོད་རེད། དཔེར་ན་ཤེས་རབ་སྙིང་པོ་ཁོ་རང་ནང་ལ་ཡ། རང་བཞིན་གྱིས་སྟོང་པ་རྣམ་པར་ལྟའོ་གསུངས་ཡོང་དུས་གཟུགས་སྟོང་པ་ཉིད་ཡིན་ཟེར་ཡ་དེ་གཟུགས་ད་ག་སེ་ཡོད་མ་རེད་ཟེར་གྱི་ཡོད་མ་རེད། རང་བཞིན་གྱིས་སྟོང་པ་རྣམ་པར་ལྟ་དགོས་ཀྱི་རེད་ཟེར་དུས་གཟུགས་སྟོང་པའོ་ཟེར་གྱི་དོན་དག་དེ་གཟུགས་རང་བཞིན་གྱིས་སྟོང་པ་རེད་ཟེར། བཅོམ་ལྡན་འདས་ཁོ་རང་གིས་འགྲེལ་བཤད་བསྐྱོན་ཡོད་རེད། ཡིན་ན་ཡང་འདི་བློ་ལ་ཤོང་ཁག་པོ་བྱས་ནས་ཧ་གོ་གི་ཡོད་མ་རེད་པ། ཡང་བཅོམ་ལྡན་འདས་ཀྱིས་ཚིག་གཅིག་ག་པར་གསུངས་ཡོད་རེད་ལབ་ན། ཁ་སང་སྐྱབས་མགོན་རིན་པོ་ཆེས་ལུང་འདྲེན་གནང་སོང་ཨ། འདི་གནད་འགག་ཆེན་པོ་རེད། ང་ཚོ་སྔོན་མ་ཕར་ཕྱིན་ལྟ་དུས་བློ་ལ་ཟིན་པ་འདི། བྱས་ཙང་གཅིག་དེ་ག་རེ་རེད་ལབ་ཡིན་ན། འཕགས་ག་ས་འདི། མ་སྐྱེས་དགྲ་ཡི་མདོ་ཡིན་པ་ཡོད། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། གང་ཞིག་སྟོང་ཉིད་ཤེས་དེ་མཁས་པ་ཡིན་གསུང་གི་འདུག་བ། ཡང་ན་བག་ཡོད་ཡིན། འགྲེལ་པ་གཉིས་འདུག་ད་ཀུན་བཏུས་གསུང་ཡ་དེ་བག་ཡོད་ཡིན་ཟེར་གསུང་གི་འདུག་བ། བྱས་ཙང་ད་དེ་ཡག་པོ་ཞུ་འདུག་བ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་ཟེར་གི་འདུག་བྱས་ཙང་། རྒྱུ་དང་རྐྱེན་ལས་སྐྱེས་པའི་ཆོས་དེ་མ་སྐྱེས་པ་རེད་གསུང་གི་འདུག་བ། ད་མ་སྐྱེས་པ་རེད་གསུངས་ཡོང་དུས་སྒང་ལ་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་གསུངས་རེད། ཡང་འོག་ལ་མ་སྐྱེས་གསུངས་དུས་ནང་འགལ་མ་རེད་པས། སྐྱེས་གཅིག་ལབ་ཡང་མ་སྐྱེས་ལབ་ན་རེད་བ། དེ་ཡིན་ཙང་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་ཟེར་གསུངས་ནས། མ་སྐྱེས་ལབ་ཡས་ཀྱི་དོན་དག་དེ་ག་འདྲ་རེད་ལབ་ན། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རང་བཞིན་ཟེར་ཚིག་དེ་བེད་སྤྱོད་བཏང་འདུག་བྱས་ཙང་སྐྱེ་བ་ཡོད་རེད། སྐྱེ་བ་ཡོད་རེད་དེ་སྐྱེ་བ་རང་བཞིན་གྱིས་ཡོད་མ་རེད། དེ་ཡག་པོ་འདུག་སྐྱེ་བ་ཡོད། ཡིན་ན་ཡང་སྐྱེ་བ་དེ་རང་བཞིན་གྱིས་ཡོད་མ་རེད་འདུག་གསུངས་རོགས། བྱས་ཙང་ད་ཁྱེད་རང་ཚོ་འདི་ཐུགས་ལ་བཞག་བཅོམ་ལྡན་འདས་ཁོ་རང་རང་གིས། ཡོད་མ་རེད་ཡོད་མ་རེད། སྐྱེ་ཡོད་མ་རེད། འགྲོ་ཡོད་མ་རེད། འོང་ཡོད་མ་རེད། མང་པོ་ཞིག་གསུངས་ཡོད་རེད་བ། དེ་གསུང་ཡ་དེ་ག་འདྲས་ཟེར་ནས་གསུངས་རེད་ཟེར་ན། ཚིག་འདི་ཨམ་ཅོག་ཡག་པོ་གསན་ཨ། དགག་བྱའི་ཁྱད་པར་དུ་བྱས་ནས་གསུངས་པ་རེད་ལབ་དགོས་རེད། འོ་ན་དགག་བྱ་དེ་ག་རེ་རེད་ཟེར་དུས་རང་དབང་གིས་གྲུབ་པ། རང་བཞིན་གྱིས་གྲུབ་པ། བདེན་པར་གྲུབ་པ། བྱས་ཙང་། གཟུགས་མེད། སྒྲ་མེད། དྲི་མེད། རོ་མེད། གཟུགས་སྟོང་པའོ། སྒྲ་ནི་ཅིག་གི་སྟོང་པ་ཉིད་གཟུགས་སོ་ཟེར་གྱི་གཟུགས་སྟོང་པའོ་གཟུགས་མེད་ཟེར་གཅིག་པ་རེད་བ་ད། ཚིག་བེད་སྤྱོད་གཅིག་གཟུགས་མེད་ལབ་པ་རེད་བ། ཚིག་བེད་སྤྱོད་གཅིག་གཟུགས་སྟོང་པའོ་ལབ་རེད་བ། དོན་དག་གཅིག་རེད་བ། ད་གཟུགས་མེད་ལབ་ན་ག་ནས་འགྲིག་གི་རེད་དེ། མིག་གིས་མཐོང་གི་མཐོང་གི། གཟུགས་མིག་གིས་མཐོང་གི་མཐོང་གི་ལ་མེད་ལབ་ན་འགྲིག་གི་མ་རེད་བ། བྱས་ཙང་ད་གཟུགས་མེད་ལབ་ན་མིག་གིས་མཐོང་བསྡད་ཡོད་རེད། ཡང་མིག་གིས་མཐོང་གི་མཐོང་གི་མེད་ལབ་དགོས་རེད། ག་རེ་ཡིན་ན་ཟེར་ནས་བཅོམ་ལྡན་འདས་ཀྱིས་དེ་འདྲ་ད་གསུང་ཨ་ཡོང་། མངོན་སུམ་ལ་སྙོན་པ་དེ་འདྲ་ད་ཨ་ཡིན་ན་ཟེར་བསམ་བཏང་དུས་ལམ་སང་ཤེས་རབ་སྙིང་པོ་ནང་ལ་རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ་གསུངས་ཡོད་ད་ཟེར་འདི་ཐུགས་དྲན་གནང་དགོས། མཁྱེན་སོང་། རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ། ད་དེ་ནས་ད་དུང་ཚིག་གསལ་རུ་བཏང་ན་ད་ལྟ་དེ་ག་རེ་ཟེར་སོང་། འོ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་ད་ཚིག་གཙོ་བོ་དེ་རེད། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། འོ་ད་འདི་རེད། སྐྱེ་བ་ཡོད་རེད་དེ་སྐྱེ་བ་རང་བཞིན་གྱིས་ཡོད་མ་རེད། རེད་སོང་ང་། ད་འདི་ཟེར་དུས། སྐྱེ་ཡོད་རེད། སྐྱེ་བ་རང་བཞིན་གྱིས་ཡོད་མ་རེད་ཟེར་དུས་རང་བཞིན་གྱིས་ཡོད་ཟེར་ཡ་གི་དོན་དག་དེ་ག་འདྲ་ཅིག་ལ་ཟེར་དགོས་རེད། རང་བཞིན་གྱིས་ཡོད་པའི་དོན་ག་རེ་རེད། རེད་བ། གཟུགས་མེད་ལབ་རེད། གཟུགས་མེད་ཟེར་ཡ་དེ་གཟུགས་ད་ག་སེ་མེད་གསུང་གི་ཡོད་མ་རེད། གཟུགས་རང་དབང་གིས་མེད། རང་བཞིན་གྱིས་མེད་གསུང་རོགས། འོ་ན་གཟུགས་རང་དབང་གིས་མེད་རང་བཞིན་གྱིས་མེད་གསུང་ཡ་གི་དགག་བྱ་དེ་ག་རེ་རེད། ཧ་གོ་སོང་ང་། ད་དེ་ལ་ཡ་དགག་བྱ་ངོས་འཛིན་ཟེར་དེ་དཔེ་མ་སྲིད་གནད་འགག་ཆེ། གཞུང་འདི་ཁྱེད་རང་ཚོ་དོ་སྣང་སྤྲད་ཨ། སྟོང་པ་ཉིད་ལ་འདུག་སེ་མ་བསམ་བློ་བཏང་གི་ཡིན་ན་ལམ་སང་སྟོང་པ་ཉིད་ཀྱི་དགག་བྱ་དེ་ག་རེ་རེད་འདི་ངེས་དགོས་རེད། ཧ་གོ་སོང་། དཔེར་ན་ཡག་པོ་གསན་ཨ། གཟུགས་མེད་ལབ་རེད་བ། གཟུགས་མེད་གཟུགས་སྟོང་པའོ་ལབ་དུས། གཟུགས་འདི་དགག་བྱ་རེད་པས། གཟུགས་ལས་ལོགས་སུ་དགག་བྱ་ཅིག་ཡོད་རེད་འདི་བསམ་བཏང་དགོས་རེད། བྱས་ཙང་མཁས་པ་འགའ་ཤས་ཀྱིས་གཟུགས་མེད་གསུང་བ་འདི་གིས་གཟུགས་མེད་ལབ་ཡ་འདི་གིས་ཡོད་པ་བཀག་གི་འདུག་བ། གཟུགས་ཡོད་པ་དེ་བཀག་གི་མི་འདུག་བས། དཔེར་ན་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། ལེགས་བཤད་ལྗོན་དབང་ནང་ལ་མ་མིན་མིན་མེད་དགག་སྒྲ་སྟེ་ལབ་རེད་བ། མ་མིན་མིན་མེད་ཟེར་ཡ་དེ་དགག་ཚིག་རེད་བ། དཔེར་ན། གཟུགས་ཡོད་རེད་ལབ་ན་དགག་ཚིག་མ་རེད་བ། གཟུགས་ཡོད་མ་རེད་ལབ་ན་དགག་ཚིག་རེད་བ། བྱས་ཙང་གཟུགས་མེད་ཞེས་པའི་ཚིག་དེ་དགག་ཚིག་ཡིན་ན་བཀག་དགོས་རེད་བ། བྱས་ཙང་གཟུགས་མེད་ཟེར་དེ་གིས་ག་རེ་བཀག་གི་ཡོད་རེད་ལབ་དུས། གཟུགས་བཀག་གི་ཡོད་རེད་པས་སྐད་ཆ་དྲིས་དུས་ཨ་ནི་མཁས་པ་འགའ་ཤས་ཀྱིས་གཟུགས་མེད་ཞེས་པའི་ཚིག་དེ་གིས་གཟུགས་བཀག་གི་ཡོད་རེད། སྒྲ་མེད་ཞེས་པ་དེ་གིས་སྒྲ་བཀག་གི་ཡོད་རེད། ངག་མེད་ཟེར་དེ་གིས་ངག་བཀག་གི་ཡོད་རེད། འདུག་སེ་འགྲེལ་བཤད་རྒྱག་གི་ཡོད་རེད་བ། དེ་འགྲེལ་བཤད་རྒྱག་ཡོང་དུས་ད་དེ་རྣམ་པ་ཐམས་ཅད་དུ་ནོར་ཤག་ཟེར་བ་ད། འགྲེལ་བཤད་འདི། དེ་ཟེར་ན་ག་རེ་ཆགས་རེད། ཆད་ལྟ་རེད་ཆད་ལྟ། གཟུགས་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་གསུངས་ཡོང་དུས་གཟུགས་མེད་སྒྲ་མེད་དྲི་མེད་ཟེར་གསུང་ཡ་འདི་གིས་གཟུགས་རྒྱུན་ནས་ཡོད་མ་རེད་ད། སྒྲ་རྩ་བ་ཉིད་ནས་ཡོད་མ་རེད་ལབ་ན་ག་རེ་རེད། ཆད་ལྟ་རེད། མགོན་པོ་ཀླུ་སྒྲུབ་རང་གིས་གསུངས་རེད་བ། སྟོང་པ་ཉིད་ལ་ལྟ་ཉེས་ན་ཤེས་རབ་ཆུང་ན་ཕུང་པར་འགྱུར་གསུངས་རེད་བ། བྱས་ཙང་ཀ་དེ་འགྲེལ་བཤད་དེ་ནོར་རེད་ད། ད་འདི་འགྲེལ་བཤད་དེ་འདི་མ་ཡིན་ན་ཨ་ནི་མགོན་པོ་ཀླུ་སྒྲུབ་ཁྱེད་རང་གིས་འདིའི་འགྲེལ་བཤད་ག་འདྲ་ཅིག་སྐྱོན་གྱི་ཡོད་པ་གསུངས་ཡོང་དུས་ཨ་ནི་གཞི་ནས། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད་ཟེར་ད། བྱས་ཙང་རྟེན་ཅིང་འབྲེལ་བར་འབྱུང་བ་གང་། རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ། ཆ་ཤས་ལ་བརྟེན་ནས་འབྱུང་བ། གཞན་ལ་བརྟེན་ནས་འབྱུང་བ་ཡིན་ཙང་། གཞན་ལ་བརྟེན་ནས་འབྱུང་བ་ཡིན་པའི་རྒྱུ་མཚན་གྱིས་གཞན་ལ་ལྟོས་པ་མེད་པའི་རང་དབང་གིས་ཡོད་པ་ཟེར་འདི་ཡོད་མ་རེད། གཞན་ལ་ལྟོས་པ་མེད་པའི་རང་དབང་གིས་ཡོད་པ་དེ། གཟུགས་མེད་ཞེས་པའི་ཚིག་དེ་གི་དགག་བྱ་དེ་དེ་རེད་ད། གཟུགས་མེད་ཞེས་པ་དེ་གི་དགག་བྱ་གཟུགས་མ་རེད། གཟུགས་མེད་ཞེས་པ་དེ་གིས་གཟུགས་བཀག་གི་ཡོད་མ་རེད། གཟུགས་མེད་ཞེས་པ་དེ་གིས་ག་རེ་བཀག་གི་ཡོད་རེད། གཟུགས་རང་དབང་གིས་ཡོད་པ་དེ་བཀག་གི་ཡོད་རེད། གཟུགས་རང་དབང་གིས་ཡོད་པ་བཀག་པའི་རྒྱུ་མཚན་ག་རེ། གཟུགས་བརྟེན་ནས་ཡོད་པ་གསུང་གི་འདུག་བ། གཟུགས་བརྟེན་ནས་ཡོད་པ། གཟུགས་གཞན་ལ་བརྟེན་ནས་ཡོད་པ་ཡིན་ན་གཞན་ལ་ལྟོས་པ་མེད་པའི་རང་དབང་གིས་ཡོད་པ་དེ་ག་རེ་ཆགས་རེད། དགག་བྱ་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། འདི་གསུངས་རེད། མཁྱེན་སོང་ཨ། ད་ངས་ད་རིང་འདི་ལ་གལ་ཆེན་པོ་གཅིག་འདི་ཞུ་གི་ཡིན་ད། རེད་བ། དུས་ཚོད་འདི་རྫོགས་འགྲོ་གི་འདུག་བ། ད་ག་རེ་བྱེད་ཟེར་ན། ད་བདག་ལ་དགེ་བའི་བཤེས་གཉེན་ཆེན་པོ་མང་པོ་ཡོད། རེད་བ། ད་དགེ་བའི་བཤེས་གཉེན་ཆེན་པོ་དེ་འདྲའི་མང་པོ་ཡོད་རེད། སྟོང་པ་ཉིད་ཀྱི་སྐོར་ལ་ཡང་སློབ་ཁྲིད་གནང་དང་གནང་བཞིན་པ། དགོངས་པ་བཞེས་དང་བཞེས་བཞིན་པ་དགེ་བའི་བཤེས་གཉེན་མང་པོ་ཡོད་རེད། ད་ངས་དགེ་བའི་བཤེས་གཉེན་སོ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 ་ལ་བཀའ་འདྲི་ཞུས་རེད། རིན་པོ་ཆེ་ཁྱེད་རང་སྟོང་ཉིད་སྐོར་ལ་ག་འདྲ་དགོངས་པ་བཞེས་ཀྱི་ཡོད། ཨ་ནི་དགེ་བཤེས་ལགས་རྒན་ཁྱེད་རང་ག་འདྲ་དགོངས་པ་ཞུ་དེ་འདྲ་ཞུ་གི་ཡོད་རེད་ད། ད་འདི་ནང་ནས་རྒན་སྐད་གྲགས་ཆེ་བ་ཅིག་ཡོད་རེད། ད་རྦད་དེ་དཔེ་ཆ་དཔེ་ཁྲིད་དགེ་རྒན་བྱས་ནས་ལོ་40 50་ཕེབས་ཡོད་རེད། བྱས་ཙང་ངས་རྒན་ང་གཉིས་ཞེ་དྲག་གི་སེམས་ཐག་ཉེ་པོ་ཡོད་རེད། བྱས་ཙང་ངས་ཨ་ནི་རྒན་ལ་ཡ། ད་རྒན་གྱིས་སྟོང་པ་ཉིད་ཀྱི་སྐོར་ལ་ཡ་དགོངས་པ་བཞེས་ཡོང་དུས་ཙམ་པ་ག་འདྲ་བཞེས་ཀྱི་ཡོད་པ་ཞུས་པ་རེད། ད་སྟོང་པ་ཉིད་ཀྱི་སྐོར་ལ་ད་བསམ་བློ་བཏང་ཡས་མང་པོ་ཡོད་རེད། ཡིན་ནའི་གནད་འགག་ཆེ་ཤོས་དཀའ་ངལ་ཆེ་ཤོས་དེ་དགག་བྱ་ངོས་འཛིན་དེ་རེད་ད་གསུངས་རེད། འོ་ན་སྟོང་པ་ཉིད་ཀྱི་དགག་བྱ་དེ་ངོས་འཛིན་པ་ལ། དགག་བྱ་ངོས་འཛིན་བསམ་བློ་གཏོང་ས་གཅིག་དེ་རྒན་གྱིས་ག་རེ་དགོངས་པ་བཞེས་ཀྱི་ཡོད་ན་གསུངས་ནས། རྒན་གྱིས་ང་ལ་ཡ་ཨ་ནི་ག་རེ་གསུངས་རེད་ཟེར་ན། རྩ་ཤེ་ཊིཀ་ཆེན་གྱི་ནང་ལ་རྗེ་རིན་པོ་ཆེ་གི་ཚིག་ཅིག་ཡོད་རེད། འོ་འདི་བཏོན་ནས་ཁྱེད་རང་ད་ག་རང་མ་བསམ་བློ་གཏོང་ཤོག་ཨ། འདི་ནས་གཅིག་རག་ཡོང་གི་རེད་གསུངས་ད་རྒན་གྱིས། བྱས་ཙང་ད་རྒན་ཁོ་རང་གིས་རྟག་པར་འདི་གཙོ་བོ་གནང་གི་ཡོད་ས་རེད་བ། སྤྱིར་བཏང་ང་རང་ཚོ་སྟོང་པ་ཉིད་བསམ་བློ་བཏང་ཡོང་དུས་དཔེ་ཆ་ད་མང་པོ་ཡོད་རེད། ཡིན་ནའི་དཔེ་ཆ་འདྲ་མི་འདྲ་ཀློག་རྒྱུ་ཡོད་མ་རེད། ཚད་དང་ལྡན་པའི་མཁས་གྲུབ་ཀྱིས་གསུངས་བཞག་པའི་སྟོང་ཉིད་ཀྱི་འགྲེལ་བཤད་དེ་ཚོ་ཀློག་པ། སྟོང་པ་ཉིད་འགྲེལ་འདི་དཔེ་ཆ་འདྲ་པོ་ཅིག་མཐོང་བྱས་འདི་སྟོང་ཉིད་འགྲེལ་བཤད་རྒྱག་རེད་ལབ་ག་བྱས། འདི་ཀློག་ག་བྱས་ཆད་ལྟ་ལ་སྐྱེ་ཡའི་ཉེན་ཁ་ཡོད་རེད། ཁ་ཤས་ནི་རྟག་ལྟ་ལ་སྐྱེ་ཡའི་ཉེན་ཁ་ཡོད་རེད། མཁྱེན་སོང་ང་། རྟག་ཆད་ཀྱི་མཐའ་གཉིས་སྤངས་པའི་ལམ་དབུ་མ་ལ་སླེབས་ཐུབ་པའི་སྟོང་ཉིད་ཀྱི་འགྲེལ་བཤད་སུ་ཡིས་རྒྱག་གི་འདུག་དེ་སྟོང་ཉིད་དེ་ཕྱིན་ཅི་མ་ལོག་པ་ཆགས་དགོས་པ་རེད་སོང་ང་། བྱས་ཙང་ད་ཁོང་ད་ལྟ་དེ། བདག་གི་དགེ་བའི་བཤེས་གཉེན་ཁོང་གིས་དེ་ནས་ང་ལ་ཡ་གསུངས་བསྡད་ཡ་དེ། ངས་ད་རིང་འདི་རྣམ་པ་ཚོ་རྐང་བཙུགས་ནས་སྟོང་ཉིད་སྐོར་གསན་ག་ཕེབས་པ་ཡིན་ཙང་ཐུགས་ཕན་ཅིག་གསོས་ཀྱི་རེད་བསམ་བྱས་དེ་མ་ཅིག་ཀློག་སྙིང་འདོད་སོང་། འདི་ལ་འདི་འདྲ་གསུངས་འདུག་བ། འོག་ནས་རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེས་སོགས་དང་ཟེར་དུས་དེ་རྩ་ཤེ་ཊིཀ་ཆེན་རེད་བ། ད་རྩ་བ་ཤེས་རབ་འདིའི་འོག་གི་རབ་བྱེད་ཀྱི་ནང་ལ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས། དེ་ནི་བརྟེན་ནས་གདགས་པ་སྟེ། འདི་ཉིད་དབུ་མའི་ལམ་ཡིན་ནོ་ཞེས་སོགས་ཀྱིས། ཨ་ནི་སྟོང་པ་ཉིད་ཕྱིན་ཅི་མ་ལོག་པ་བསྟན་ཡོད་རེད་ད། དེའི་ནང་ལ་སྟོང་པ་ཉིད་བསམ་བློ་བཏང་ཡོང་དུས་སྟོང་ཉིད་ཀྱི་དགག་བྱ་དེ་ཨ་ནི་གསལ་པོ་བྱས་ནས་ཡོད་རེད་གསུངས་ད། ག་འདྲ་རེད་ཟེར་ཡོང་དུས་དེ་དང་། ཨ་ནི་བཅོམ་ལྡན་འདས་ཀྱིས་ད་གིན་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་ཟེར་གཉིས་དེ་སྦྱར་ནས་ཨ་ནི་རྗེ་རིན་པོ་ཆེ་གིས། མདོ་སྡེ་ལས། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་ཞེས་སོགས་ཀྱིས་ད་བྱེད་སྒྲ་བརྒྱབ་སོང་ང་། དེ་ཁྱེད་རང་ཚོ་དོ་སྣང་ཡོད་ན་ཝཱ་ར་ཎ་སི་གི་དཔེ་ཆ་རྩ་ཤེ་ཊིཀ་ཆེན་གྱི་དེབ་སྟོད་ཆ་སྨད་ཆ་གཉིས་ཡོད་རེད། དེའི་ནང་གི་སྨད་ཆ་རེད། སྨད་ཆ་གི་ཤོག་གྲངས་279་རེད། རྩ་བ་དང་འགྲེལ་པ་མཉམ་དུ་སྦྱར། དེའི་ནང་གི་དཀྱིལ་དེ་ནས་མ། མདོ་སྡེ་ལས། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་ཞེས་སོགས་ཀྱིས། རྐྱེན་ལ་རག་ལས་པའི་དོན་གང་ཡིན་པ་དེ་ཉིད་རང་ལ་ཚུགས་ཐུབ་ཀྱི་རང་བཞིན་མེད་པ་དེ་སྟོང་པའི་དོན་དུ་བཤད་པའི་ཕྱིར། དེ་རེད་ད། ད་རྗེ་རིན་པོ་ཆེས་གསུངས་ཡོད་ན་མེད་ན་འདི་རེད་ད། རྩ་ཤེ་ཊིཀ་ཆེན་ཁོ་རང་ནང་ལ་ཡོད་པའི་སྟོང་ཉིད་ཟེར་ན་ག་རེ་རེད་ཟེར་དུས་འོ་ད་དེ། རང་ལ་ཚུགས་ཐུབ་ཀྱི་རང་བཞིན་མེད་པ་དེ་སྟོང་པའི་དོན། ཚིག་འདི་མཁྱེན་སོང་ང་། རང་ལ་ཟེར་དུས་ཙམ་པ་ཆོས་ཅན་ག་འདྲ་ཅིག་ཡིན་ན་ཡང་ཆོས་ཅན་རང་རང་ལ། རང་ལ། ཚུགས་ཐུབ་ཀྱི་རང་བཞིན་མེད་པ། ཚུགས་ཐུབ་ཞེས་པའི་ཚིག་འདི་བེད་སྤྱོད་བཏང་རེད། ཚ་ཞབས་ཀྱུ་ཚུ་ག་སའི་ཚུགས། ཐ་ཞབས་ཀྱུ་ཐུ་བ་ཐུབ། ཚུགས་ཐུབ་ཀྱི་ཨ་ནི་རང་བཞིན་མེད་པ། བྱས་ཙང་ཚུགས་ཐུབ་ཀྱི་རང་བཞིན་ཚུགས་ཐུབ་ཟེར་དེ་ག་རེ་རེད། རྐྱེན་གཞན་ལ་ལྟོས་པ་མེད་པའི་རང་ཚུགས་ཐུབ་པ་དེ་ལ་ཟེར་དགོས་རེད། རེད་སོང་ང་། གཞན་ལ་ལྟོས་པ་མེད་པའི། དཔེར་ན་ང་རང་ཚོ་ནམ་རྒྱུན་སྐད་ཆ་བཤད་ཀྱི་རེད་བ། རེད་བ། སྤུ་གུ་དེ་ག་འདྲས་ཅིག་ཡོད་རེད་ལབ་ད། སྤུ་གུ་དེ་རང་རྐྱ་འཕེར་བ་ཡོད་རེད་ད། ཁོ་ལས་ཀ་བྱེད་པ་དང་ཅི་ཅི་བྱེད་པ་ལ་པཱ་ལགས་ལ་སྐད་ཆ་དྲིས་དགོས་མ་རེད། ཨ་མ་ལགས་ལ་དྲིས་དགོས་མ་རེད། སྡེ་བ་སུ་གང་རེད། ཁོ་རང་ཁོ་རང་བསམ་བློ་བཏང་ནས་དཔེ་ཞིབ་པོ་བྱེད་ཀྱི་རེད་ཟེར་གྱི་ཡོད་རེད་བ། དེ་དུས་ག་རེ་ཟེར། སྤུ་གུ་དེ་རང་རྐྱ་འཕེར་བ། སྤུ་གུ་དེ་ཨ་ནི་སྤུ་གུ་ཁ་ཤས་པའི་སྤྱོད་པ་དེ་ཚོ་བྲལ་ཏེ་ཡག་པོ་མཁྱེན་བསྡད་ན་རང་ཚུགས་ཟིན་པོ་ཟེར་གྱི་འདུག་བ། སོ་སོ་སོ་སོའི་གནས་སྟངས་སྒང་ལ་ཏག་ཏག་བསྡད་ཐུབ་མཁན། གཞན་ལ་ཡང་ལྟོས་མི་དགོས་པ། སོ་སོའི་གནས་སྟངས་ལ་བསྡད་ཐུབ་མཁན་ཅིག་འདུག་བ། འོ་དེ་དོན་དག་མདོར་བསྡུ་ན་རང་ཚུགས་པ་ཞེས་པའི་དོན་དེ། ག་ཚ། རང་ཚུགས་པ་ཞེས་པའི་དོན་དེ་གཞན་ལ་ལྟོས་པ་མེད་པའི་གནས་སྟངས་ལ་གནས་ཐུབ་པ་དེ་ལ་ཟེར་དགོས་པ་རེད། ལྟོས་མེད་ཀྱི་གནས་སྟངས་ལ། ད་དེ་ཟེར་དུས་ལྟོས་མེད་སྐད་ཆ་སླེབས་ཡོང་དུས་རང་དབང་བ་ཟེར་དེ་སླེབས་སོང་བ། བྱས་ཙང་དེ་ཟེར་དུས་རང་དབང་གིས་གྲུབ་པ། རང་བཞིན་གྱིས་གྲུབ་པ། བདེན་པར་གྲུབ་པ། རང་ཚུགས་ཐུབ་པ་གཅིག་པ་རེད། མཁྱེན་སོང་ང་། ཨོ་ད་ཚིག་འདི་གལ་ཆེན་པོ་རེད་དེ། སྒང་ལ་ཡང་རྒྱུ་མཚན་འདི་བཀོད་སོང་སྟེ། ཞེས་སོགས་ཀྱིས་འདིར་ད། རྟེན་ག་རེ་ཟ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་ཞེས་སོགས་ཀྱིས་བྱས། ད་རྒྱུ་མཚན་བཀོད་སོང་ང་། རྐྱེན་ལ་རག་ལས་པའི་དོན་གང་ཡིན་པ་དེ། ཆོས་ཅན་དོན་ག་འདྲ་ཅིག་ཡིན་ན་ཡང་དོན་དག་དེ་དང་དེ་ཆོས་ཅན་དེ་དང་དེ། རྐྱེན་གཞན་ལ་རག་ལས་ཡོད་རེད་ཟེར་སྐད་ཆ་བཤད་ན། ད་རྐྱེན་གཞན་ལ་རག་ལས་ཡོད་པ་དེ་དངོས་ཡོད་གནས་ཚུལ་ཡིན་དུས་རྐྱེན་གཞན་ལ་རག་མ་ལས་པའི་རང་ཚུགས་བརྟན་པོ་བྱས་ནས་རང་དབང་དུ་གནས་ཐུབ་པ་དེ་དགག་བྱ་ཆགས་རེད་ད། རང་དབང་གིས་གྲུབ་པ་ཟེར་ན་དེ་རེད་ད། རེད་སོང་། བྱས་ཙང་འདི་འདུག་བ། རང་ལ་ཚུགས་ཐུབ་ཀྱི་རང་བཞིན། རང་ལ་ཚུགས་ཐུབ་ཀྱི་རང་བཞིན་དེ་ག་རེ་རེད། དགག་བྱ། ད་སྟོང་ཉིད་ཟེར་དུས་མེད། མེད་པ། སྟོང་ཉིད། ཨ་ཟེར་བ། ཨ་ཟེར་སྦྱོར་བ། ཤུ་ནྱ་ཏ་ཟེར་བ། ཨེམ་ཊི་ནེ་སི་ཟེར་བ། བྱས་ཙང་ཨ་ཤུ་ནྱ་ཏ་རང་བཞིན་མེད་ཟེར་སྦྱོར་བ་དེ་དོན་དག་ག་རེ་རེད་ཟེར་ཡོང་དུས། རང་ལ་ཚུགས་ཐུབ་ཀྱི་རང་བཞིན་མེད་པ་དེ། ཚུགས་ཐུབ་ཀྱི་རང་བཞིན་མེད་པ་དེ་ལ་སྟོང་ཉིད་ཟེར་གྱི་རེད། འོ་ད་དེ་རེད། འོ་ད་འདི་གཅིག་བྱས། ད་ཡང་གཅིག་འདི་ཡོད་རེད། རྗེ་རིན་པོ་ཆེ་གི་ཚིག་གསལ་ཁ་གཅིག་འདི། འོ་ན་ཚུགས་ཐུབ་ཀྱི་རང་བཞིན་ཡོད་རེད་ཡོད་མ་རེད་ཟེར་གྱི་སྐད་ཆ་འདི་ག་འདྲ་བྱས་ནས་ཧ་ཅིག་གོ་གི་རེད་ལབ་ན། ཕན་ཚུན་བརྟེན་ཡོད་རེད་ཡོད་མ་རེད་བསམ་བློ་བཏང་། ཕན་ཚུན་གཅིག་གིས་གཅིག་ལ་བརྟེན་ཡོད་ན། ཕན་ཚུན་བརྟེན་པ་མེད་པའི་རང་དབང་གིས་གནས་པ་དེ་རང་ཚུགས་ཐུབ་པ་རེད་གསུང་ཡ་དེ་ལ་འོ་དེ་ལ། འདི་ནི་དཔེ་འདི་གསུངས་ནོ་དེ། ཡང་ན་ཀུན་རྫོབ་ནི་ཕན་ཚུན་བརྟེན་པའི་དོན་ནོ་བྱས། འདི་འོ་དེ་ལ། འདི་ནི་ཕན་ཚུན་བརྟེན་དགོས་པས་ན། ཆོས་ཅན་ག་འདྲ་ཅིག་ཡིན་ན་ཡང་གཅིག་གིས་གཅིག་ལ་ཨ་ནི་བརྟེན་དགོས་ཡ་གཅིག་དབྱིན་ཇི་ནང་ལ་ཨིན་ཊར་ཌི་པེན་ཌེན་སི་ཟེར་ཞིག་འདུག་བ། དེ་རེད་ད། བྱས་ཙང་གཅིག་གིས་གཅིག་ལ་བརྟེན་དགོས་ཡ་གཅིག་གི་གནས་ཚུལ་ཡིན་ད། གཅིག་གིས་གཅིག་ལ་ཡ་བརྟེན་མི་དགོས་པའི་ཐོག་ནས་གནས་ཡ་ཅིག་ཡོད་རེད་བ། དེ་ག་རེ་ཆགས་རེད། རང་དབང་གི་ཡོད་པ་ཆགས་རེད། དེ་ལ་རང་ཚུགས་ཐུབ་པ་ཟེར་གོ་རེད། བྱས་ཙང་ད་གཞུང་མ་འདི་ལ། རང་ཚུགས་ཐུབ་པའི་དོན་ཞོག་ལབ་ན་ཕན་ཚུན་བརྟེན་མི་དགོས་པའི་རང་བཞིན་དེ། དེ་དོ་དེ། འདི་ནི་ཕན་ཚུན་བརྟེན་དགོས་པས་ན་རང་ལ་ཚུགས་ཐུབ་ཀྱི་རང་བཞིན་ཡོད་པ་མི་བདེན་པའོ་གསུངས། ད་བདེན་པ་མ་རེད། རང་ལ་ཚུགས་ཐུབ་ཀྱི་རང་བཞིན་ཡོད་མ་རེད། འོ་ད་དེ། དེ་གཉིས་དེ་ཡག་པོ་ཅིག་ཤེས་ན་དེ་ནི་ཧ་ལམ་ཧ་ལམ་དགག་བྱ་གི་འགྲོ་སྟངས་དེ་རོབ་ཙམ་ཤེས་ཀྱི་རེད། གཅིག་བྱས། ད་དེ་ནས་གཅིག་ག་རེ་གལ་ཆེན་པོ་རེད་ལབ་ན། སྟོང་པ་ཉིད་བསམ་བློ་བཏང་ཡིན་སྐབས་ལ་དགག་བྱ་དེ་དཔེ་ཆ་ནང་ལ་འདི་འདྲས་ཅིག་བཤད་སོང་ཨ། དེ་ཡག་པོ་སློབ་སྦྱོང་བྱས་དང་པོ། དེ་གཅིག་པུ་འགྲིག་མ་རེད། ཁ་སང་སྐྱབས་མགོན་རིན་པོ་ཆེ་གིས་གསུང་ཡ་དེ་དངོས་གནས་དྲང་གནས་གནད་འགག་རེད། དཔེ་ཆ་ནས་གསུངས་པ་འདི་དང་རང་གི་ཉམས་མྱོང་གཉིས་དེ་ཟུང་འབྲེལ་བྱ་བ་རེད། བྱས་ཙང་ད་དཔེ་ཆ་ནང་ལ་ཡ་ད་སྟོང་པ་ཉིད་ཀྱི་དགག་བྱ་དེ་རང་ཚུགས་ཐུབ་པ་ཅིག་ལ་ཟེར་གྱི་འདུག་བརྟེན་ནས་འབྱུང་བ་དང་གཞན་ལ་ལྟོས་ནས་གྲུབ་པ་དང་ཕན་ཚུན་བརྟེན་ནས་གྲུབ་པ་ཡིན་དུས་ཕན་ཚུན་ལྟོས་པ་མེད་པའི་རང་ཚུགས་ཐུབ་པ་དེ་མི་འདུག་ཟེར་ཏེ་ཧ་གོ་རེད་བ། ད་ཕན་ཚུན་ལྟོས་པ་མེད་པའི་རང་ཚུགས་ཐུབ་པ་མི་འདུག་འོ་ན་རང་ཚུགས་ཐུབ་པ་ཟེར་ཡ་དེ། ཨ་ནི། དཔེ་ཆ་ནང་བཤད་པ་འདི་འདྲ་ཡིན་ན་ངའི་སེམས་ལ་རང་ཚུགས་ཐུབ་པ་ག་འདྲས་ཤར་གྱི་འདུག་ད་ཅིག་གཟིགས་དང་། གཟིགས་དང་དཔེ་གསལ་པོ་ཞེ་པོ་རེད། ཁྱེད་རང་ཚོ་ལྟོས་ཡག་པོ་ཅིག་དོ་སྣང་སྤྲད་ཨ། དཔེར་ན་ཆ་བཞག་ན་ཁྱེད་རང་ཚོ་མིག་གིས་ང་ལ་ཅིག་ལྟོས་དང་། ང་ལ་ལྟོས་སུ་མིག་གིས་བལྟས་ཡོང་དུས་ཁྱེད་རང་ཚོ་སེམས་ནང་ལ། རྒན་ཟེར་ད་ལྟ་དེ་སྟོང་ཉིད་ཀྱི་འགྲེལ་བཤད་རྒྱག་བསྡད་མཁན་རྒན་ཟེར་དུས། སོ་སོའི་སེམས་ཀྱི་ཐོག་ནས་སེམས་ཀྱི་སྣང་ཆ་གི་སྒང་ནས་རྟོག་པའི་གི་སོ་སོའི་སེམས་རྟོག་པ་གི་ཕར་ཅིག་བཏགས་ནས་ཕ་གི་ལ་ཤར་བ་འདྲ་བོ་ཅིག་ཁྱོན་ནས་ཚོར་གི་མ་རེད་ཁྱེད་རང་ཚོ། རྒན་ཟེར་དུས་ཕ་གི་བཞུགས་ཁྲི་ཁོ་རང་སྒང་ལ་གདན་ཁོ་རང་སྒང་ལ་ཡོད་པ་འདྲ་བོ་ཅིག་ཕ་གི་ཡོད་ཙང་ངས་མཐོང་སོང་ཟེར་གྱི་མ་གཏོགས་ངེད་ཀྱི་བློ་ལ་ཤར་ཙང་མཐོང་སོང་ཟེར་གྱི་ཡོད་མ་རེད། ཕ་གི་ཡོད་ཙང་ངས་མཐོང་སོང་ཟེར། ཕ་གི་ནས་ཡོད་པ་ཁོ་རང་ཤར་གྱི་འདུག་ང་ཚོས་ཁྱེད་རང་ཚོ་ཕ་གི་ནས་ཡོད་པ་ཤར་གྱི་འདུག་བ། ངས་ཁྱེད་རང་ཚོ་མཐོང་ཡོང་དུས་ནས་ཕ་གི་འདི་འདྲའི་བསྡད་ནས་ཚུར་ལྟ་བསྡད་ཀྱི་འདུག་བསམ་པ་ཅིག་དྲན་གྱི་ཡོད་རེད་བ། ད་ཡིན་རྒྱུ་འདི་ག་རེ་ཆགས་བསྡད་ཡོད་རེད་ལབ་ན། ང་ཟེར་ཡ་དེ་ངའི་གདགས་གཞི་གཟུགས་པོ་དང་དེ་ཚོ་སྒང་བྱས། བྱས་ཙང་ཀ་ང་ཡི་གདགས་གཞི་གཟུགས་པོའི་སྟེང་ནས་ང་ཡོད་པ་འདྲ་པོ་ཅིག་ཤར་གྱི་ཡོད་ད། རེད་སོང་ཨ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ཧ་ལམ་ཧ་ལམ་ཆོས་ཅན་དེ་དང་དེ་བློ་ལ་ཤར་སྟངས་དེ་ག་འདྲ་ཅིག་ཡོད་རེད་ལབ་ན། འོ་དེ། ངས་རྒྱུ་དང་རྐྱེན་ལ་ལྟོས་ནས་ཡོང་བ་རེད་ད། ཆ་ཤས་ལ་བརྟེན་ནས་ཡོང་བ་རེད་ད་ཟེར་གྱི་གཉིས་ཀྱི་སྒང་ལ། ཨ་ནི། ངས་སེམས་ཀྱི་ཐོག་ནས་ཤར་བ་ཙམ་རེད་ད། རྟོག་པས་བཏགས་ནས་ཡོད་པ་ཙམ་རེད་ད་ཁྱོན་ནས་མ་ཤར་བ་བྱས། འོ་ད། གཞན་གང་ལ་ཡང་ལྟོས་པ་མེད་པ། ལྷག་པར་དུ་རང་གི་རྟོག་པས་བཏགས་པ་ལ་ལྟོས་པ་མེད་པ་རང་དབང་གིས་ཡོད་པ་འདྲ་པོ་ཅིག་གི་སྣང་བ་ཤར་དགོས་པ། ཤར་བ་ནང་བཞིན་གྱི་དེ་རེད་ཤག་བསམ་པ་ཅིག་བཟུང་དགོས་པ་རེད། དེ་འདྲ་ཅིག་བཟུང་བ་དེ་ལ་བྱས་ཙང་ཀ་དགག་བྱ་སྣང་ཚུལ་དང་དགག་བྱ་ཞེན་ཚུལ་ཟེར་དེ་རེད་ད། རང་ངོས་ནས་གྲུབ་པར་སྣང་ཞིང་ཞེན་ཞེས་པ་དེ་དེ་འདྲ་གཅིག་གི་སྒང་ནས་དགོངས་པ་བཞག་འོ། ད་འདི་དཔེ་མཚོན་གཅིག་རེད། ད་དེ་ནང་བཞིན་མིག་བཙུམ་དང་། ངས་སྐད་དེ་སྒྲ་འདུག་སྐད་ཆ་མ་བཤད་དུས་སྟོང་སང་ཅིག་གང་ཡང་མི་འདུག་བ། ངས་འདི་ནས་མར་སྒྲ་ཅིག་གྲགས་ཡོང་ན་ལམ་སང་རྒན་གྱི་སྒྲ་དེ་ཨ་མཆོག་ལ་སླེབས་པ་དེ་ངའི་ཤེས་པས་ཕར་བཏགས་པ་མ་ཡིན་པ། ཕ་གི་ནས་ཚུར་ཅིག་ཡོང་བསྡད་མཁན་བཟོ་འདྲ་ཅིག་སྒྲ་ཟེར་དུས་ཕ་གི་ནས་འདུག་ཟེར་གྱི་འདུག་ཏིང་ཏིང་ཏིང་རྡུང་ཡོང་དུས་སྒྲ་དེ་རང་ངོས་ནས་ཡོད་པ་ཅིག་ཁོ་རང་རང་སྣང་ཞིང་ཞེན་བསྡད་ཀྱི་ཡོད་རེད། ཨོ་དེ་འདྲས་སྣང་ཞིང་ཞེན་པ་ལྟར་ཡོད་མ་རེད། སྐད་ཆ་འདི་སླེབས་པ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་འདི་ཚོའི་སྐོར་ལ་དཔེ་དེ་ཁོ་རང་བསམ་བློ་ཞིབ་པོ་ཞིག་བཏང་དགོས་རེད་ད། དགག་བྱ་ངོས་འཛིན་སྐོར་ལ་བསམ་བློ་ཡག་པོ་མ་བཏང་ན་སྟོང་ཉིད་ཟེར་དེ་ག་འདྲས་རེད་ཟེར་དུས་ད་དེ་དེབ་འདུག་ཨ། ད་སྟོང་ཉིད་རེད། ངས་བལྟས་འགའ་ཟམ་དེབ་དེ་ཡ་དེ་སྟོང་ཉིད་རེད་པས། དེབ་འདི་རེད་པས། ཤོག་དེ་ཕར་བཀོ། དེ་རེད་རེད་མ་དེ་ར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 ེ་ནས་མ་རེད་ཟེར་ནས་སྟོང་ཉིད་འགྲེལ་བཤད་རྒྱག་རྒྱུ་རེད་བ། དེ་སྟོང་ཉིད་ཀྱི་འགྲེལ་བཤད་ངོ་མ་དེ་མ་རེད། ཡིན་ན་ཡང་དེའི་སྟོང་པ་ཉིད་ཤེས་ཡག་གི་ཐབས་ལམ་སྔོན་འགྲོ་རེད་དེ། སྔོན་འགྲོ། བཏགས་དོན་བཙལ་ན་མི་རྙེད་པ་ལ་གཉིས་ཡོད་པའི་ནང་ནས་རགས་པ་དེ་རེད་དེ། རེད་བ། བཏགས་དོན་བཙལ་ན་མི་རྙེད་པ་ཕྲ་མོ་དེ་ག་རེ་རེད་ལབ་ན་ད་གིན་ཞུ་ཡས་དེ་རེད། བློ་ལ་རང་གི་ཉམས་མྱོང་ལ་བསྐོར་ནས་དགག་བྱ་སྣང་ཚུལ་དང་ཞེན་ཚུལ་གཉིས་དེ་བློ་ལ་ཤར་སྟངས་ལ་ཡང་བལྟས་ནས་དེ་འདྲའི་སྣང་བ་ལྟར་དུ་རང་བཞིན་གྱིས་གྲུབ་པ་མི་འདུག་ད་ཟེར་ཅིག་རང་གི་མྱོང་ཐོག་ནས་དགག་བྱ་སྣང་ཚུལ་ལྟར་མེད་པ་དེ་ངེས་སོང་ན། གཞི་ནས་སྟོང་པ་ཉིད་ཟེར་དེ་ངེས་ཡོང་གི་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། སྔོན་ལ་ལས་སླ་པོའི་སྒང་ནས་བཏགས་དོན་བཙལ་ནས་མི་རྙེད་པ་དེ་བསམ་བློ་བཏང་། དེ་ནས་གཞི་ནས་ཕྲ་རུ་བཏང་ནས་བློ་ཡི་སྣང་ཚུལ་ལྟར་དུ་ཨ་ནི་མེད་པ། འོ་འདི་དགོངས་པ་བཞེས་དགོས་རེད། ད་འདི་བར་དུ་གཅིག་འགྲིག་སོང་བ། འོ་འདི་གཅིག་དགོངས་པ་བཞེས་རོགས་གནང་། ད་དེ་ནས་མཐའ་མ་འདི་ལ་ཡ་འདི་གཅིག་ཞུ་སྙིང་འདོད་ཀྱི་འདུག་ད་སྟོང་པ་ཉིད་སྐོར་འདི་ཨ་ལས་སྔོན་ལ་ང་ཚོ་ཆུ་ཚོད་1་མ་གཏོགས་མི་འདུག་བ། དེ་གི་མགྱོགས་པོ་མགྱོགས་པོ་ཞུ་དགོས་བྱུང་སོང་བ། ཞེ་ལྷོད་ལྷོད་འདྲ་ཅིག་ཡོད་པ་ཡིན་ན། ཏོག་ཙམ་སྒོམ་བཅུག་ན་ད་དུང་གསལ་རུ་འགྲོ་གི་རེད། ད་རྣམ་པ་ཚོ་གིས་སྟོང་པ་ཉིད་སློབ་སྦྱོང་གནང་ནས་ཡིན་གཅིག་མིན་གཅིག་ཉི་མ་རེ་རེ་ནང་ལ་བསམ་བློ་རེ་རེ་ཅིག་བཏང་དགོས་རེད། རེད་སོང་ཨ། དཔེར་ན་ད་གིན་ངེད་ཀྱིས་སྟོང་པ་ཉིད་བཤད་ཁྱེད་ཚོས་ཉན་བྱེད་དུས་བསོད་ནམས་ག་ཚོད་ཡོད་པ་གསལ་པོ་ཆགས་སོང་ཨ། ད་སྟོང་པ་ཉིད་བཤད་མཁན་མེད་ན་ཡང་སོ་སོ་རང་གི་སྟོང་པ་ཉིད་ཀྱི་སྐོར་གྱི་ཤེས་རབ་སྙིང་པོ་འདྲ་པོ་དང་རྩ་ཤེ་དེ་ཚོ་ཕར་སོ་སོའི་བློ་བསམ་བློ་བཏང་ན་བསོད་ནམས་ད་ག་ཐོབ་ཀྱི་ཡོད་རེད། རེད་སོང་ཨ། སྟོང་པ་ཉིད་བསོད་ནམས་ཐོབ་པ་ལ་ཡིན་གཅིག་མིན་གཅིག་དགེ་རྒན་ཅིག་ཡོང་ནས་བཤད་བསྡད་དགོས་ཡ་དེ་འདྲས་མ་རེད། སོ་སོ་དེ་རེད། དེ་ཡིན་ཙང་ཉི་མ་རེ་རེ་ལ་ཡིན་གཅིག་མིན་དངོས་གནས་བྱས་ན་དུས་འཁོར་དབང་ཆེན་ཞུ་ཚར་ན་ཉི་མ་གཅིག་ལ་སྟོང་པ་ཉིད་ཐེངས་མ་དྲུག་ཡིན་གཅིག་མིན་གཅིག་བསམ་བཏང་དགོས་རེད། དེ་བསམ་བློ་མ་བཏང་ན་ཉེས་པ་རེད། སྐྱོན་རེད། ཉེས་པ་ཆེན་པོ་བསགས་དགོས་རེད་བ། བྱས་ཙང་ད་དེ་ཡིན་དུས་ངས་ག་རེ་ཞུ་འདོད་འདུག་ལབ་པ་ཡིན་པ་ཡིན་ན། ངེད་ཀྱིས་ད་ཁྱེད་རང་ཚོ་དུས་འཁོར་དབང་ཆེན་ཞུས་ཚར་བ་ཡིན་ཙང་ཐུན་དྲུག་རྒྱས་པ་དང་བསྡུས་པ་གང་རུང་ཅིག་སྐྱོར་དགོས་རེད་བ། འོ་དེ་ཁ་ཐུག་ལ་མར་ཐུན་དྲུག་རྒྱས་བསྡུས་ག་རེ་སྐྱོར་གྱི་ཡོད་པ་ཡིན་ན་ཡང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་དགེ་བའི་ཚོགས་རྣམས། འགྲོ་ལ་ཕན་སངས་རྒྱས་སུ་བདག་གཉིས་འདུག་བ། འོ་དེ་ཁ་ཐུག་དེ་ལ་ཡ་ཨ་ནི་ཡང་བདག་མེད་པ་སྟོང་པ་ཉིད་དེ་ཏོག་ཙམ་དགོངས་པ་བཞེས། འགྲིག་སོང་ཨ། ད་དེ་ནས་གཙོ་བོ་འདྲ་བོ་དེ་དེ་ནས་མར་ཕྱིན་བྱས། དཔེར་ན་ཐུན་དྲུག་འདྲ་ཅིག་ཡིན་ན། དེ་ལྟར་གསོལ་བ་བཏབ་པའི་བླ་མ་མཆོག་རང་གི་སྤྱི་བོའི་གཙུག་ཏུ་ས་མ་ཛཿ། སླར་ཡང་དགྱེས་བཞིན་རང་དང་རོ་གཅིག་གྱུར། ཟེར་འདི་ཁ་ཐུག་དེ་ལ་ཨ་ནི་སྐར་མ་5་ཙམ་10་ཙམ་ལྷོད་ལྷོད་བྱས། སོ་སོའི་ཁང་པའི་ནང་ལ་ལྷོད་ལྷོད་བྱས། ཨ་ནི་གཞི་ནས་ང་རང་བཞིན་གྱིས་ཡོད་དམ་མེད་ཟེར་དེ་རྩད་གཅོད་བཏང་། ད་འདི་ལ་སྟོང་པ་ཉིད་བསམ་བློ་བཏང་ཡ་ལ་ཐབས་ཡག་ཤོས་འདི་རེད། ད་ད་གིན་ལབ་ཡ་དེ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས་ཟེར་ཏོ། དེ་རེད་ད། ད་རྡོག་རྡོག་ང་ཆོས་ཅན། རང་བཞིན་གྱིས་སྟོང་པའི་སྟོང་པ་ཉིད་ཡིན། རྒྱུ་མཚན་ག་རེ། བརྟེན་ནས་འབྱུང་བ་རེད་ཤག་ཟེར། ད་འདི་དགོངས་པ་བཞེས། བརྟེན་ནས་འབྱུང་བ་ཡིན་སྟངས་དེ་ལ་རྒྱུ་འབྲས་རྟེན་འབྱུང་། ཆ་ཤས་རྟེན་འབྱུང་། རྟོག་པས་བཏགས་པ་ཙམ་གྱི་རྟེན་འབྱུང་གསུམ་དེ་བསམ་བློ་བཏང་ནས། མཐའ་མ་དེ་ལ་རྟོག་པས་བཏགས་པ་ཙམ་གྱི་རྟེན་འབྱུང་དེ་ངེས་པར་དུ་བསམ་བཏང་། དེ་འདྲའི་ཅིག་གི་ངང་ནས་ཨ་ནི་གཞི་ནས་ཨོ་ང་ང་ཟེར་དེ་གདགས་གཞི་ཕུང་པོ་ལ་བརྟེན་ནས་རྟོག་པས་བཏགས་པ་ཙམ་མ་གཏོགས། ཕུང་པོ་རང་གི་སྟེང་ནས་ཁྱོན་ནས་མི་འདུག་བ་བསམ་པ་འདྲ་ཅིག་མེད་པའི་རྒྱུ་མཚན་ག་རེ་ཟེར་དུས། ཕུང་པོ་རང་གི་སྟེང་ནས་ཡོད་ན་ད་བཙལ་ན་རྙེད་དགོས་རེད། ད་བཙལ་ཡོང་དུས་རྩ་བ་ཉིད་ནས་རྙེད་ཀྱི་མི་འདུག་བྱས། ད་འདི་ལ་ཡང་གཉིས། དབུ་མ་རིན་ཆེན་ཕྲེང་བ། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་སྐྱེ་མེད། དེ་ལས་གཞན་ནི་སྐྱེས་བུ་གང་ཟེར་འདི་བྱས། རྩ་བ་ཤེས་རབ་ཚིག་ཕུང་མིན་ཕུང་པོ་ལས་གཞན་མེད། དེ་ལ་བརྟེན་མིན་དེ་བརྟེན་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན་ཟེར་ཡ་དེ་ལ་བདག་ཅེས་བྱ་བ་ཕུང་ལྡན་མིན། ཨ་ནི་དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར་ལ་བདག་ཅེས་བྱ་བ་གང་ཞིག་ཡིན་ཟེར་ནས། འོ་ད་དེ་གཉིས་མར་སྦྱར་ནས་བསམ་བློ་བཏང་ན། ད་ཕལ་ཆེར་སྟོང་པ་ཉིད་སྒོམ་སྟངས་བསམ་བློ་གཏོང་སྟངས་ཀྱི་ལམ་ཁ་ཡག་ཤོས་དེ་དེ་རེད། འདི་ཡག་པོ་ཞིག་བྱུང་སོང་ན། རྡོག་རྡོག་ཅིག་སྙིང་པོ་ཅིག་ཟིན་ཐུབ་ན་རྒྱས་པ་བཟོ་ཡ་དེ་དཔེ་ལས་སླ་པོ་རེད། རྡོག་རྡོག་མདོར་བསྡུས་པོ་ཅིག་གི་བསམ་བློ་བཏང་ས་ཅིག་གི་གཞི་ཟིན་ས་ཅིག་མེད་ན་རྒྱས་པོ་ཞེ་པོ་ཅིག་གི་ཟིན་ཡོང་དུས་གླགས་འཁེལ་གྱི་མ་རེད། རེད་སོང་ང་འཐོར་འགྲོ་གི་རེད། དེ་འདྲ་ཡིན་ཙང་ཟིན་ས་ཅིག་ཡིན་གཅིག་མིན་གཅིག་བཟོ་དགོས་རེད། འོ་ད་འདི་ད་ད་རེས་ངས་སྟོང་ཉིད་ཀྱི་ངོ་སྤྲོད་དེ་དང་སྒོམ་དུས་ག་འདྲས་སྒོམ་དགོས་ཡོད་མེད་ག་པར་སྒོམ་དགོས་འདི་སྐོར་མདོར་བསྡུས་ཅིག་ཞུས་ཚར་ཡིན། ད་དུས་ཚོད་རྫོགས་ཤག་འོ་ད་རིང་འདི་འདྲས་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ཚང་མས་ཐུགས་སྨོན་ཞིག་གནང་། ཨ་ནི་གསལ་བསྒྲགས་དེ་ཞུ་ཡ་ཞིག་འདུག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། ད་ད་གིན་ང་ཚོ་སྟོང་པ་ཉིད་ཀྱི་སྐོར་འགྲེལ་བཤད་ཅིག་བརྒྱབ་ཡིན་པ། བྱས་ཙང་ད་དངོས་གནས་དྲང་གནས་ང་ཚོ་མི་མང་གི་ཐོག་ནས་སྟོང་པ་ཉིད་དེ་ཡག་པོ་ཅིག་ཤེས་འདོད་ཡོད་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་གིས་ཁ་སང་གསལ་པོ་གསུངས་སོང་ང་། སྟོང་པ་ཉིད་ཤེས་སྙིང་ཅིག་འདོད་པ་ཡིན་ན། སྟོང་པ་ཉིད་ཤེས་པར་བྱེད་པའི་ཐབས་ལམ་རྨད་དུ་བྱུང་བ་དེ་རིགས་ལམ་རེད། རིགས་ལམ་ལ་བརྟེན་ནས་སྟོང་ཉིད་ཤེས་པར་བྱེད་དགོས་རེད། ངས་འདི་ཉམས་མྱོང་ཐོག་ནས་བཤད་ཀྱི་ཡོད་ད། གསལ་པོ་གསུངས་སོང་། རིགས་ལམ་ཡོད་པའི་ཐོག་ནས་སྟོང་པ་ཉིད་བསམ་བློ་བཏང་ན་དངོས་གནས་སྟོང་པ་ཉིད་གསལ་པོ་དཔྱིས་ཕྱིན་པ་རྒྱུ་མཚན་ལྡན་པ་གནད་འགག་འདི་ཤེས་ཡ་འདི་ཁྱད་པར་ཞེ་དྲག་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ངས་ད་ལྟ་དེ་ག་རེ་ཞུ་འདོད་འདུག་ལབ་པ་ཡིན་ན། རྡ་ས་ནང་ཆོས་ངོ་སྤྲོད་ཚོགས་པའི་ཐོག་ནས་ཨ་ནི་ནང་པའི་རིགས་ལམ་དང་ཚན་རིག་ལྟ་གྲུབ་འཛིན་གྲྭ་ཟེར་ཅིག་བཙུགས་ཡོད་རེད། བཙུགས་ནས་ན་ནིང་ལོ་ལ་ཡང་བཙུགས་ནས་ཟླ་བ་གཅིག་གཉིས་ཅིག་འགྱངས་པ་རེད། ད་ལོ་ཡང་བསྐྱར་ལོ་འགོ་འདི་ནས་ཟླ་བ་གཅིག་གཉིས་འགྱངས། ཕལ་ཆེར་ཟླ་བ་ལྔ་དྲུག་མ་གཏོགས་འགྲོ་གི་ཡོད་མ་རེད། དེ་སློབ་ཚན་དེ་འགྲོ་དང་འགྲོ་བཞིན་པ་རེད། ཁོ་ཚོ་སྦྱང་མཁན་ཚོ་གིས་སྦྱངས་ནས་རིག་པ་ག་ཚོད་ཡར་རྒྱས་འགྲོ་གི་ཡོད་པ་དེ་ཚོ་ཁ་སང་ཕ་གི་སྐུ་མདུན་མདུན་ལ་ཡང་ཁོ་ཚོ་རྟགས་གསལ་བཏང་ནས། ནང་པའི་ཚན་རིག་རིགས་ལམ་རྟགས་གསལ་བཏང་ནས་ཚང་མས་གཟིགས་གཟིགས་པ་རེད་བ། བྱས་ཙང་ཀ་དཀའ་ལས་ཅིག་བརྒྱབ་པ་ཡིན་ན་ཏན་ཏན་ཕན་ཐོགས་ཡོད་རེད། བྱས་ཙང་ངས་ད་ལན་གོ་སྐབས་འདི་དང་བསྟུན་ནས་ག་རེ་ཞུ་གི་ཡོད་ལབ་ན། ཁྱེད་རང་ཚོ་དངོས་གནས་དྲང་གནས་སྤྱིར་ནང་ཆོས་ཡག་པོ་ཤེས་འདོད་ཡོད་པ། ལྷག་པར་དུ་སྟོང་ཉིད་ཟེར་ཡ་དེ་གཅིག་མེད་ན་འགྲིག་གི་མི་འདུག་ཟེར་ཡ་ཅིག་སྟོང་ཉིད་དེ་ཡག་པོ་ཤེས་འདོད་ཡོད་ན་རིགས་ལམ་འདི་ལ་ཏོག་ཙམ་དོ་སྣང་གནང་ཐུབ་ན་ཡག་པོ་རེད། དེ་ནང་བཞིན་ནང་པའི་ཚན་རིག་དེ་ནང་བཞིན་ནང་པའི་ལྟ་གྲུབ། དེ་ཡིན་ཙང་ད་ལྟ་མ་གི་ལ་ཡ། རྩ་བའི་ང་ཚོ་རྡ་ས་ནང་ཆོས་ངོ་སྤྲོད་ཚོགས་པའི་གི་ཨ་ནི་བཙུགས་བཞག་པ་བྱས། ཡིན་ན་ཡང་དགེ་རྒན་གྱི་ད་གནས་སྟངས་དཔེར་ན་ང་འདྲ་བོ་ཅིག་དགེ་རྒན་གཙོ་བོ་ཡིན་ཙང་ད་ང་ཆོག་མཆན་ནད་པ་རེད་བ། ཡར་མར་འགྲོ་ཡ་དཀའ་ལས་ཡོད་རེད། ཡང་དགེ་ཕྲུག་དེ་ཚོ་ཡིན་ནའི་ཆ་ཏག་ཕར་ཕེབས་བྱས་རྩོད་པ་སྐྱོན་དགོས་ཡ་དང་འཛིན་གྲྭ་ཚོགས་དགོས་ཡ་དང་དེ་འདྲ་ཡིན་པ་ཡིན་དུས་ལས་ཀ་བྱེད་སྟངས་འཆར་གཞི་བཀོད་སྟངས་གྲ་སྒྲིག་བྱེད་སྟངས་དེ་འདྲའི་གི་ཐོག་ནས་འཐུས་ཤོར་མེད་པ་ཡག་པོ་ཞིག་དགོས་རེད་བ། དེ་འདྲའི་གི་གནས་སྟངས་འདི་ཐོག་ནས་མ་གི་ང་ཚོ་འདི་བདེ་ལེགས་སྨན་ཁང་ནས་ཚུར་ཉེ་པོ་ཡོད་པ་ག་རེ་ཟེར་དེ། ཤུམ་གསེབ་ཨ་ནེ་དགོན་པ་རྙིང་པ་ཆགས་ས་དེ་ལ་རྡ་ས་མི་མང་སྒོམ་སྒྲུབ་ཁང་ཟེར་ཅིག་བཙུགས་ཡོད་རེད། ཨ་ནི་སྒོམ་རྒྱག་མཁན་དེ་ཚོ་གཙོ་བོ་ཞོགས་ཀའི་ཆུ་ཚོད་12་གོང་དང་དགོང་དག་ཆུ་ཚོད་6་པའི་གཞུག་གུ་ནས་རྒྱབ་དགོས་རེད། ཉིན་གུང་ཆུ་ཚོད་12་ནས་དགོང་དག་ཆུ་ཚོད་6་པའི་བར་དུ་ཆུ་ཚོད་6་ལ་ཐོས་བསམ་གཙོ་བོ་བྱེད་དགོས་རེད། ཨ་ནི་དཔེ་ཁྲིད་ཚོགས། ཆོས་ར་ཚོགས། ནང་པའི་རིགས་ལམ་སྦྱང་། ཚན་རིག་སྦྱང་། དྲི་བ་དྲིས་ལན་བྱེད། བགྲོ་གླེང་བྱེད། ཞེ་པོ་བྱེད་དགོས་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་མི་མང་གི་ནང་ནས་དངོས་གནས་སུ་ཕེབས་ཀྱི་ཡིན་ན་ཡང་རྗེས་སུ་ཡི་རང་ཡོད། ཕེབས་རོགས་བྱས། དགའ་བཞིན་སྤྲོ་བཞིན་དུ་ཕེབས་རོགས་བྱས། གོ་སྐབས་དེ་ཡོད་པ་རེད། དང་པོ་དེ་བ་འཛིན་གྲྭ་འགྲོ་དུས་ཁོང་ཚོ་སྔོན་ལ་ཁྲིད་ཚར་ཡིན་ཙང་དཀའ་ངལ་འཕྲད་སྲིད་ཀྱི་རེད་བ། ཡིན་ནའི་གསར་པ་ཕེབས་མཁན་ཡོད་ན་ཁོང་ཚོ་ལ་ལོགས་སུ་ཁྲིད་ཀྱི་ཁྲིད་ཀྱི་བྱས་ནས་འཛིན་གྲྭ་འདི་མཉམ་དུ་ཏག་ཏག་འགྲོ་ཐུབ་པ་ཅིག་གི་བཟོ་ཐུབ་ཡ་ཡོད་རེད། མཁྱེན་སོང་ཨ། འདི་འདྲས་ཀྱི་ཕན་འདོད་ཡོད་ན་ཨ་ནི་འབྲེལ་བ་གནང་རོགས་གནང་། འདི་བྱས་འདི་དངོས་གནས་ཞུ་གི་ཡོད་ད། ད་ལྟ་ངས་འདུག་སེ་ལྟ་དུས་རྡ་ས་ནང་ཆོས་ངོ་སྤྲོད་ཚོགས་པའི་ཐོག་ནས་གཟའ་ཉི་མ་ནམ་ཡིན་ཨ་ནི་ད་ལྟ་དཔེར་ན་དུས་ཚོད་འདི་འདྲས་ལ་ནང་ཆོས་ངོ་སྤྲོད་བྱེད་ཡ་དང་ནང་ཆོས་ཀྱི་མི་མང་གི་ནང་ཆོས་སློབ་སྦྱོང་བྱེད་ཡ་གི་གོ་སྐབས་ཅིག་བསྐྲུན་ཡོང་གི་འདུག་བ། འདི་དཔེ་རྩ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་གིས་ཁ་སང་ག་འདྲས་གསུངས་སོང་ད། ད་ལོ་16་17་ཅིག་བཞུགས་ཀྱི་ཡོད། དེ་ནས་ད་ཁག་པོ་རེད། དེ་ནས་ཅིག་གནས་ཚུལ་དེ་འདྲས་ཆགས་ཀྱི་རེད། བྱས་ཙང་འདི་ཡིན་ཙང་ངས་བསླབ་བྱ་རྒྱག་ཡ་གཙོ་བོ་དེ་ང་ཚོ་བོད་ནས་ཚུར་ཡོང་དགོས་ཡ་གི་རྒྱུ་མཚན་དང་ད་ལྟ་བའི་དཀའ་ལས་རྒྱག་དགོས་ཡ་རྒྱུ་མཚན་དེ་བོད་ཀྱི་ཆོས་དང་རིག་གཞུང་དེ་ཨ་ནི་བའི་མི་ཉམས་རྒྱུན་འཛིན་ཡག་པོ་བྱེད་གནས་ན་བསམ་ནས་ཡིན་གསུངས་བསྡད་ཀྱི་འདུག་བ། ཨ་ནི་འདི་མི་གཅིག་གིས་ཡོང་གི་མ་རེད། ང་ཚོ་མི་རིགས་ཀྱིས་ཤུགས་རྒྱག་དགོས་རེད་བ། བྱས་ཙང་འདིའི་ཐོག་ལ་ད་ནང་ཆོས་ངོ་སྤྲོད་ཚོགས་པས་ཤུགས་རྒྱག་དགོས་རེད། ད་དམིགས་ཡུལ་དེ་རེད། སྐུ་མདུན་གྱིས་གཅིག་གསུངས། ང་ཚོས་དེ་གཅིག་ཟིན་མ་ཐུབ་ལྟ་ནས་ཤུགས་རྒྱག་དགོས་རེད་བ། ད་དེ་འདྲའི་ཤུགས་རྒྱག་པའི་ཁ་ཐུག་དེ་ལ་མི་མང་གི་ངོས་ནས་དངོས་གནས་དྲང་གནས་ཡིན་དང་ཡིན། ང་ཚོ་ཡང་སྦྱང་གི་ཡིན། ང་ཡང་སྦྱང་གི་ཟེར་ཅིག་མང་ཙམ་སླེབས་རོགས་བྱས་ན་ཨ་ནི་རྒྱལ་བའི་དགོངས་པ་འགྲུབ་པ། རྒྱལ་བའི་དགོངས་པ་འགྲུབ་ནས་སོ་སོ་ཕན་གྱི་རེད་མ་གཏོགས་སྐུ་མདུན་ལ་ཕན་ཡ་ག་ཡོད་མ་རེད་བ། སོ་སོ་རང་ཉིད་སྡུག་བསྔལ་ལས་ཐར་འགྲོ་གི་རེད། སོ་སོ་རང་ཉིད་སངས་རྒྱས་ས་ལ་ཉེ་རུ་ཉེ་རུ་འགྲོ་གི་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། དེ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་རེད། ད་ལྟ་རིགས་ལམ་སྦྱང་ཡ་རེད། ཚན་རིག་སྦྱང་ཡ་དེ་འདྲའི་ཐོག་ལ་ཏོག་ཙམ་ཅིག་ཚང་མས་ཤུགས་ཅིག་སྐྱོན་དང་ཞེ་དྲག་ཁྱད་པར་ཡོད་རེད། མཁས་པ་ཆགས་ན་ཡག་ཤོས། སྟོང་ཉིད་རྟོགས་ན་ཡག་ཤོས། དེ་མེད་ན་ཡང་སེམས་ཀྱི་ནང་ལ་བག་ཆགས་གཞན་དང་མི་འདྲ་བ་ཅིག་བཞག་གི་རེད། མ་མཐའ་ཡིན་པའི་ཁྱེད་རང་ཚོ་སྐུ་མདུན་གསུང་ཆོས་ཞུ་གར་འགྲོ་ཡོང་དུས་འགྱུར་བ་འགྲོ་གི་རེད། སྔ་མ་སྐུ་མདུན་གསུང་ཆོས་ཞུ་གར་འགྲོ་དུས་སེམས་པ་བཟང་པོ་བྱེད་ཨ། བྱམས་པ་བྱེད་ཨ། སྙིང་རྗེ་བྱེད་ཨ་ཟེར་འདི་ག་ཙམ་མ་གཏོགས་གོ་མ་ཐུབ་མཁན། སྟོང་ཉིད་གསུང་ཡོང་དུས་རྦད་དེ་མགོ་སྦོས་སྡོད་མཁན་གཅིག་ནང་ཆོས་ངོ་སྤྲོད་ཚོགས་པ་ལ་ཕྱིན་ནས་སློབ་སྦྱོང་ཉི་མ་གཅིག་བྱས་གཉིས་བྱས་བདུན་ཕྲག་གཅིག་ཟླ་བ་གཅིག་ལ་བྱས་ད། དངོས་གནས་དྲང་གནས་ཨོ་ད་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་བྱང་ཆུབ་སེམས་དང་ཐབས་དང་དེ་ཚོ་ལས་སླ་པོ་དེ་ཚོ་ད་ལྟ་ཅི་སྨོས། སྟོང་ཉིད་དང་བདག་མེད་དེ་འདྲ་གསུང་ཡོང་དུས་ཨོ་ད་ཏོག་ཙམ་གོ་གི་འདུག་ད། ད་དེ་ལྟས་ད་ཕལ་ཆེར་འདི་གསུང་མདོག་ཁ་པོ་རེད་ད། ད་དེ་གནད་འགག་འདི་ཡོད་རེད་ད་བྱས་ནས་གཅིག་སླེབས་ཡོད་རེད། སྤྲོ་བ་ཡོད་རེད། དེ་འདྲའི་གཅིག་གི་ཐོག་ནས་ཨ་ནི་གཞི་ནས་དབང་གཅིག་ཞུ་ག་འགྲོ་ན་དབང་མི་འདྲ་བ་ཆགས་ཀྱི་རེད། གཞན་སྟོང་ཉིད་དང་བྱང་སེམས་ལ་མེད་ན་དབང་ཞུ་ག་ཞེ་པོ་འགྲོ་ནས་ཞེ་པོ་ཅིག་ནུས་པ་སྨིན་ཐུབ་མ་རེད་བ། རྒྱུན་དུ་ཁ་འདོན་བྱས་པ་ཡིན་ནའི་ཁ་འདོན་བྲོ་བ་ཡོད་མེད་ཁག་ཁག་རེད། སྟོང་ཉིད་དང་བྱང་སེམས་ཀྱི་གནས་ཚུལ་དེ་ཡོད་ན་ཁ་འདོན་ཡིན་ནའི་མི་འདྲ་བ་ཆགས་འགྲོ་གི་རེད། རེད་བ། བྱས་ཙང་ཐུགས་རྗེ་གཟིགས། ངས་ཡང་ད་ག་རེ་ཞུ་གི་ཡོད་ལབ་ན། སྐྱབས་མགོན་རིན་པོ་ཆེ་གིས་གལ་ཆེན་དོན་ཆེན་བྱས་ནས་གསུངས་པ་འདི་ལ་ང་ཚོའི་མི་མང་གི་ངོས་ནས་ཨོ་དཔེ་ཡིན་དང་ཡིན་ཟེར་ནས་སེམས་ཤུགས་བསྐྱེད་ནས་འབད་བརྩོན་བསྟེན་རོགས་བྱེད། ང་ཚོ་ནང་ཆོས་ངོ་སྤྲོད་ཚོགས་པའི་དགེ་རྒན་ལས་བྱེད་ཨ་ནི་ཚང་མས་ཀྱི་ཡིན་ན་ཡང་ཕྱར་བ་གྲུ་འདེགས་ཀྱི་ཐོག་ནས་མི་མང་ཚོ་ནང་ཆོས་ཡག་པོ་ཤེས་ཡ་ལ་ཨ་ནི་ཅིག་རོགས་པ་ཞུ་གི་ཡིན། མཁྱེན་སོང་ཨ། འོ་དེ་ཐུགས་ཡག་པོ་བྱེད་རོགས་བྱེད། ཐུགས་རྗེ་གནང་།